བུདྡྷཱ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ། འོ་ལགས་སོ། དེ་ནས་ད་དེ་རིང་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་འདི་དང་སྟབས་བསྟུན་ནས། དེ་ནས་ད་ཕྱོགས་གང་སར་བཞུགས་པའི་གསན་མཁན་ཚང་མ་ལ་ཐོག་མར་དེ་ནས་སངས་རྒྱས་ཀྱི་འཁྲུངས་སྐར་ཟླ་བ་ས་ག་ཟླ་བ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་ང་ཚོ་གི་ས་ག་ཟླ་བ་དང་རྒྱལ་སྤྱིའི་སྟོན་པའི་འཁྲུངས་སྐར་གྱི་གལ་ཆེན་གླེང་བ་ཞེས་པའི་ད་དམིགས་བསལ་གྱི་བརྗོད་གཞི་ཧ་ཅང་གལ་ཆེན་པོ་སྐབས་སུ་བབ་པ་ཞིག་གི་ཐོག་ལ་དེ་ནས་གླེང་མོལ་ཅིག་ཞུ་གི་ཡིན། ད་འདིའི་གླེང་མོལ་དེ་ལ་སྤྱིར་བཏང་གི་དེ་གི་དོན་ཚན་མ་འདྲ་བ་གསུམ་གྱི་ཐོག་ལ་དེ་ནས་ད་འདི་དམིགས་བསལ་གྱི་ང་ཚོ་གི་གདན་འདྲེན་ཞུས་པའི་དེ་ནས་མཁན་པོ་ཚུལ་རྣམ་རིན་པོ་ཆེ་དང་མཁན་པོ་འཇིགས་མེད་རྣམ་རྒྱལ་རིན་པོ་ཆེ། དེ་ནས་ལྷ་རམས་པ་ཧ་ཅང་རིན་པོ་ཆེ། ཁོང་རྣམ་པ་གསུམ་གྱི་བརྗོད་གཞི་གསུམ་གྱི་ཐོག་ལ་ཐོག་མར་དེ་གི་གསུང་བཤད་གནང་རྒྱུ་དང་། དེའི་མཇུག་ལ་དེ་དང་འབྲེལ་ཡོད་ཀྱི་ཐོག་ནས་ཕན་ཚུན་དགོངས་ཚུལ་དང་། དེ་འདྲའི་གི་ཐོག་ནས་ཡང་ཅིག་གླེང་མོལ་དེ་ཁྱོན་བསྡོམས་པའི་སྐར་མ་30་ཡར་མར་ཞིག་གི་ཐོག་ལ་དེ་བཀའ་མོལ་དེ་འདྲ་ཞིག་ཞུ་གི་ཡིན། ད་དེ་དང་མཉམ་དུ་ཐོག་མར་ང་མདོ་དོན་པའི་མིང་ལ་རྫ་ཚེ་རིང་བཀྲ་ཤིས་ལབ་གི་ཡོད། ད་ངས་འདི་ན་ཤོད་དགོས་པའི་དོན་དག་ཅིག་གང་རེད་ཟེར་ན། ཁ་རྩང་དེ་རིང་གི་དུས་འདི་འཛམ་བུ་གླིང་གི་ནང་པ་ཡོངས་ཀྱི་ངོས་ནས་ད་ལོ་ཡིན་ན་ས་ག་ཟླ་བ་ཟེར་ནས་གཅིག་གྱུར་གྱི་སྟོན་པ་བཀའ་དྲིན་ཅན་གྱི་ད་འཁྲུངས་སྐར་དང་འབྲེལ་བའི་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཟེར་ཧ་ཅང་གལ་པོ་ཆེ་ཅིག་ལ་བརྩི་གི་ཡོད་རེད། དེ་གལ་པོ་ཆེ་ཅིག་ཏུ་བརྩི་བ་འདི་ཙམ་དུ་མ་ཟད། རྩ་བའི་ཆ་ནས་ད་ལྟའི་ཆ་ལ་དམིགས་བསལ་གྱི་གལ་འགངས་ཆེན་པོ་ཅིག་དེ་གང་རེད་ཟེར་ན། ད་སྤྱི་ལོ་1999་གི་ལོ་དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ཏུ་དེ་ནས་འཛམ་བུ་གླིང་གི་རྒྱལ་ཁབ་མ་འདྲ་བ་16་གི་དམིགས་བསལ་གྱི་ཡར་སྙན་ཞུ་ཕུལ་ཟེར་ན་འདྲ། གྲོས་གཞི་གྲོས་འགོ་བཏོན་པ་ནང་བཞིན་ཅིག་དེ་ནས་མཐའ་མའི་ཅིག་གྲོས་ཆོད་ཀྱི་ངོ་བོར་གཏན་འབེབས་གནང་ནས། འཛམ་བུ་གླིང་གི་དེ་ནང་པ་ཡོངས་ཀྱི་གཅིག་གྱུར་གྱི་སྟོན་པའི་འཁྲུངས་སྐར་ཅིག་ད་ལྟའི་ཆ་ལ་རྒྱལ་སྤྱིའི་རང་བཞིན་གྱི་ད་ཅིག་འཁྲུངས་སྐར་གྱི་དུས་ཆེན་གཞུང་འབྲེལ་གྱི་གཏན་འབེབས་མཛད་ཡོད་པ། རྒྱལ་ཁབ་མང་པོ་གི་ངོས་ལེན་ཡོད་པའི་ད་ཅིག་དུས་ཆེན་ཆེ་ཤོས་དེ་ལོ་རེ་རེ་གི་སྤྱི་ཟླ་5་པའི་དེ་ནས་ཟླ་བ་ཉ་གང་བའི་ཉིན་མོ་དེ་ལ་འཁེལ་གྱི་ཡོད་རེད། ད་མ་འོངས་པའི་ཆ་ལ་སྤྱིར་བཏང་གི་ལུང་པ་སོ་སོའི་སྲོལ་རྒྱུན་གཞིར་བཞག་གི་ཐོག་ནས་ད་དུས་ཆེན་དེ་ལ་དེ་འདི་དེ་གཅིག་གྱུར་གྱི་ཚང་མས་སྲུང་བརྩི་བྱེད་ཐུབ་པ་དང་གཏན་འབེབས་བྱུང་ཐུབ་པ་ཞིག་གཅིག། གཉིས་དེ་ཇི་ལྟ་བུའི་རྣམ་པ་གི་ཐོག་ནས་དེ་སྲུང་བརྩི་བྱེད་དགོས་ཀྱི་ཡོད་པ། གསུམ་དེ་དེ་ལྟ་བུའི་འཁྲུངས་སྐར་སྲུང་བརྩི་བྱེད་པ་ལ་དམིགས་བསལ་གྱི་དགོས་པ་རྒྱུ་མཚན་ག་རེ་ཡོད་པ། འོ་དེ་ཚོ་དེ་ལ་ཇི་ལྟར་ཅིའི་ཕྱིར་དེ་གི་འཛམ་བུ་གླིང་གི་ནང་པ་ཡོངས་ཀྱིས་དེ་ལ་གཅིག་གྱུར་གྱི་ཐོག་ནས་དེ་ནས་དོ་སྣང་དང་མཉམ་ཞུགས་བྱེད་དགོས་པ། ད་དེ་ལྟ་བུའི་ཕྱོགས་ལ་དེ་ནས་ཅིག་གལ་འགངས་ཆེན་པོ་ཇི་ཙམ་ཡིན་པའི་ཕྱོགས་ལ་དེ་རིང་གི་ཅིག་བགྲོ་གླེང་དེ་ང་ཚོ་དེ་འདྲ་ཞིག་གི་ཐོག་ནས་འགྲོ་གི་ཡིན། དེ་ཡིན་དུས་ད་ཐོག་མར་དེ་གི་བརྗོད་གཞི་དང་པོ་དང་འབྲེལ་བའི་ཐོག་ནས། ད་ནང་པ་ཡོངས་ཀྱི་དེ་ནས་གཅིག་གྱུར་གྱིས་སངས་རྒྱས་ཀྱི་འཁྲུངས་ཚུལ་སྲུང་བཀུར་བྱེད་དགོས་པ་དེ་ནས་རྒྱུ་མཚན། ནང་པ་ཡོངས་ཀྱིས་སངས་རྒྱས་ཀྱི་འཁྲུངས་སྐར་སྲུང་བརྩི་བྱེད་དགོས་པའི་རྒྱུ་མཚན་ཟེར་བ་འདིའི་ཐོག་ལ་དེ་ནས་མཁན་པོ་ཚུལ་རྣམ་རིན་པོ་ཆེ་གིས་དེ་གསུང་བཤད་གནང་གི་ཡིན། བཀའ་དྲིན་ཆེ། རིན་པོ་ཆེ་གསུང་རོགས། མདོ་འཛིན་ཕྱི་རོལ་གཉིས་ལ་བཤད་ཡ་དེ། རྒྱལ་སྤྱིའི་སྟོན་པའི་འཁྲུངས་སྐར་གཏན་འབེབས་ཀྱི་སྲུང་མ་བརྗོད་པ་ཟེར་ཡ་ད་དེ་རེད་ཤག། ད་དེ་ཡིན་ན་ང་ཚོ་ད་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་པ་ཡིན་ན། ད་སངས་རྒྱས་ཀྱི་འཁྲུངས་སྐར་དེ་གཅིག་གྱུར་ཡོང་ཡ་ལ་ཧ་ཅང་གི་གལ་ཆེན་པོ་རེད་ཤག། གཅིག་ནས་འཁྲུངས་སྐར་དེ་ཨ་ནི་སྲུང་བརྩི་བྱེད་དགོས་པ། ཨ་ནི་སྲུང་བརྩི་བྱེད་པ་དེ་ཡང་ཨ་ནི་གཅིག་གྱུར་གྱི་སྟེང་ནས་འགྲོ་དགོས་པ་ད་ཧ་ཅང་གལ་ཆེན་པོ་རེད་ཤག། ད་རྒྱུ་མཚན་ག་རེ་རེད་འདུག་ཟེར་ན། ད་ང་ཚོ་ད་ལྟ་ནང་པ་སངས་རྒྱས་པ་དེ་ཨ་ནི་ད་ལྷོ་རྒྱུད་གནས་བརྟན་སྡེ་པ། དེ་ནས་ད་རྒྱ་གི་ཐེག་པ་ཆེན་པོ། དེ་ནས་ང་ཚོ་བོད་བརྒྱུད་ཀྱི་དེ་ནས་ནང་བསྟན་ད་བརྒྱུད་པ་མི་འདྲ་བ་མང་པོ་ཅིག་ཡོད་བསྡད་པ་རེད། ད་དེ་དེ་སྔོན་འདྲ་བོ་ཅིག་ཡིན་པ་ཡིན་ན། ད་ང་ཚོ་དཔེ་རྒྱང་ཐག་རིང་པོ་ཟེར་ནས་དེ་འདྲ་བའི་བསྡད། ད་ང་ཚོ་གི་ཐེག་པ་ཆེན་པོ་དེ་ཚོ་གི་བཤད་ན། ད་ཐེག་པ་ཆུང་ངུ་ཟེར་ན་དེ་ནི་དཔེ་བསམ་པ་རྒྱ་ཆུང་བ་འདྲ་བོ་ལ་མར་བརྩི། དེ་ནས་ད་ཉན་ཐོས་ཀྱི་ཐེག་པ་གནས་བརྟན་སྡེ་པ་དེ་ཚོ་གི་བཤད་ན། ད་ཐེག་པ་ཆེན་པོ་དེ་ཚོ་མང་པོ་ཅིག་སངས་རྒྱས་ཀྱིས་གསུངས་མ་རེད་ཟེར། ཕར་བཅད། ད་ཕར་བཅད་ཚུར་བཅད། ནང་པ་མཐུན་ལམ་ཅིག་མེད་པ་དེ་འདྲ་ལ་བརྟེན་ནས། དེ་ནས་ང་ཚོ་ནང་པ་དེ་དཔེ་ཅིག་མཐུན་ལམ་མེད་པ་ལ་ཆགས། མཐུན་ལམ་མེད་པ་དེ་འདྲ་ལ་བརྟེན་ནས། དེ་ནས་ང་ཚོ་ནང་པ་དེ་དཔེ་སྟོབས་ཤུགས་རྒྱ་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཡིན་པ་ཡིན་དུས། ད་ང་ཚོ་འཁྲུངས་སྐར་འདྲ་བོ་ཅིག་དུས་གཅིག་ལ་སྲུང་བརྩི་ཅིག་ཐོབ་ན། དེའི་སྡིངས་ཆ་སྟེང་དེ་ནས་དེ་ནས་ནང་པ་ཚོ་ཚུར་རུག་རུག་བཟོ་ནས། དེ་ནས་ཨ་ནི་མཐུན་ལམ་དེ་གལ་ཆེན་པོ་ཡོང་འདུག། དཔེར་ན་ད་ལྟ་འཛམ་གླིང་གི་སྟེང་དུ་ཆ་བཞག་པ་ཡིན་པ་ཡིན་ན། ད་ཡེ་ཤུ་འདྲ་བོ་ཅིག་ད་ཆོས་ལུགས་ཆེན་པོ་བཞི་ཟེར་ན་དེང་སང་དེ་འདྲ་བརྩི་ཡོད་རེད་བ། དེ་འདྲ་ཅིག་ཡིན་དུས་ད་ཡེ་ཤུ་འདྲ་བོ་ཅིག་ཡིན་ན་ཕལ་ཆེར་མི་གྲངས་ད་མི་འབོར་དུང་ཕྱུར་28ལྷག་ཙམ་དེ་འདྲ་རེད་འདུག་དེ་ཡིན་དུས་འཛམ་གླིང་གི་ཨ་ནི་མི་འབོར་གྱི་བརྒྱ་ཆ་33ཙམ་དེ་འདྲ་བས་ཟིན་བསྡད་པ་དེ་འདྲ་རེད་ཤག་ད་དེ་ནས་ཁ་ཆེ་རེད། ཁ་ཆེ་འདྲ་བོ་ཅིག་ཡིན་ན་ད་དུང་ཕྱུར་19གི་ལྷག་ཙམ་དེ་འདྲ་བས་ཟིན་བསྡད་ཡོད་རེད། དེ་ཡིན་དུས་མི་འབོར་གྱི་བརྒྱ་ཆ་24ཙམ་ད་ཟིན་བསྡད་ཡོད་རེད། དེ་ཚ་ཧིན་དུ་རེད། ཧིན་དུ་འདྲ་བོ་ཅིག་ཡིན་ན་མི་མང་ད་མི་གྲངས་དུང་ཕྱུར་11ལྷག་ཙམ་དེ་འདྲ་ཡོད་པ་རེད། ད་བརྒྱ་ཆ་འདྲ་བོ་ཅིག་ཟེར་ན་16ཟིན་བསྡད་པ་རེད། ད་ང་ཚོ་ནང་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དུང་ཕྱུར་5ཡར་མར་ཙམ་མ་གཏོགས་པ་གི་ཡོད་མ་རེད། ད་མི་འབོར་གི་ནང་ད་བརྒྱ་ཆ་7མ་གཏོགས་པ་གི་ཟིན་མི་འདུག་དེ་དང་ནི་ད་དུང་ཨ་ནི་ད་ཉེ་ཆར་དེ་ཨ་རི་གི་དེ་འདྲའི་ད་ཁོ་ཞིབ་འཇུག་ཅིག་གི་དེ་གྲངས་ཐོ་མར་གཏོང་དུས་ད་2060ནས་ལ་བཏང་དུས་ང་ཚོ་ནང་པ་དེ་གྲངས་མང་ཞེ་པོ་ཆགས་འགྲོ་འདུག་ཟེར་ནས་ཁོ་ཚོས་ཞིབ་འཇུག་ལ་དེ་འདྲ་མཐོང་འདུག་བ། ད་དེ་འདྲའི་རྒྱུ་མཚན་མང་པོ་ཅིག་བཏང་དུས། དཔེར་ན་ཆོས་ལུགས་ཀྱི་ངོ་བོ་ལ་ལྟོས་ན་ད་སྤྱིར་བཏང་ཆོས་ལུགས་ཚང་མ་གི་ནང་ནས་ཅིག་འགྲོ་བ་དེ་དག་ཐམས་ཅད་བདེ་སྐྱིད་སྒྲུབ་ཐབས་དང་ཕན་པ་སྒྲུབ་ཐབས་ཀྱི་དེ་འདྲའི་ཐབས་ལམ་མང་པོ་ཅིག་ཡོད་རེད་དེ། ད་ནང་པ་གི་ཆོས་ལུགས་དེ་དཔེ་ཅིག་དེང་དུས་དང་མཐུན་པ། ཚན་རིག་དང་མཐུན་པ། དེ་ནས་ཅིག་བྱམས་བརྩེ་དང་ཞི་བདེ་དང་ད་དེ་འདྲའི་གི་དཔེ་ཅིག་ཁྱད་པར་དུ་འཕགས་པ་ཅིག་ཡོད་བསྡད་པ་རེད། ང་ཚོ་ག་ཡོད་ལབ་པ་ཡོད་རེད། ཡོད་པ་ནང་བཞིན་དེ་འདྲ་ཡོད་བསྡད་རེད། ཡིན་ན་ཡང་ང་ཚོ་མི་འབོར་དེ་འདྲའི་ཉུང་ཉུང་ཆགས་འགྲོ་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཙོ་བོ་ཆེ་ཤོས་གཅིག་དེ་ང་ཚོ་ད་ནང་པ་དེ་ཚོ་ཨ་ནི་མཐུན་ལམ་མེད་པ་དེ་འདྲ་ལ་བརྟེན་ནས་དེ་ནི་ང་ཚོ་ག་རེ་ཟེར་ན་སྟོབས་ཤུགས་དེ་ཉམས་ནས་དེ་ནི་ནང་པ་དེ་ཚོ་ཨ་ནི་ཧ་ཅང་གི་འཛམ་གླིང་སྟེང་ལ་ཁྱབ་མ་ཐུབ་པ་དེ་འདྲ་ཞིག་ཆགས་ཤག་དེ་ཡིན་དུས་འཁྲུངས་སྐར་དེ་གཅིག་གྱུར་ཅིག་ཐོབ་སོང་ན་ང་ཚོ་གི་མཐུན་ལམ་གྱི་ཟམ་སྣེ་འདྲ་བོ་གཅིག་ཏུ་སྦྲེལ་ཐུབ་ན། སྡིངས་ཆ་དེའི་སྟེང་ནས་ནང་པ་དེ་ཚོ་རུག་རུག་བཟོ། དེ་ནས་རུག་རུག་བཟོས་ཚར་བ་གི་སྟེང་ནས་དེ་ནས་ནང་ཆོས་དེ་ཚོ་དར་སྤེལ་གཏོང་ཐུབ་ཡག་ལ་ད་གལ་ཆེ་ཤོས་གཅིག་དེ་རེད་འདུག་བསམ། དེ་གཅིག་ནས་ད་ལྟ་དུས་རབས་21པ་ལ་སླེབས་ཚར་རེད། དེ་ཡིན་དུས་ནང་བསྟན་དེ་ཡང་དུས་རབས་21པ་དགོས་གསུང་གི་ཡོད་རེད། ད་དུས་རབས་21པ་ཟེར་ཡོང་དུས་ད་དེང་དུས་ཀྱི་དུས་རབས་དང་མཐུན་པ་ཟེར་ན་དེ་ནི་ང་ཚོ་ནང་ཆོས་དེ་དར་སྤེལ་གཏོང་དགོས་ཡོད་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་ད་དེང་སང་གི་དུས་རབས་ལ་བསམ་བློ་བཏང་བ་ཡིན་པ་ཡིན་ན་ཡང་ད་མི་དེ་ཚོ་ཅིག་དཔེར་ན་ད་མི་སྒེར་པ་རེ་རེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་སྐྱེས་སྐར་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཅིག་བཟོ་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཅིག་ད་སོ་སོ་གི་སངས་རྒྱས་ཀྱི་འཁྲུངས་སྐར་དེ་ཚོ་དེང་དུས་དང་མཐུན་པ་གི་ཅིག་ག་རེ་རྒྱལ་སྤྱི་གི་རང་བཞིན་ལ་བཟོ་ཐུབ་པ། སངས་རྒྱས་ཀྱི་འཁྲུངས་སྐར་དེང་དུས་དང་མཐུན་པ་གི་དེ་འདྲའི་གི་ད་ང་ཚོ་གི་སངས་རྒྱས་ཀྱི་འཁྲུངས་སྐར་དེ་ཚོ་ཅིག་བཟོ་ཐུབ་པ་ཡིན་པ་ཡིན་ན། དེ་ནི་དུས་རབས་དང་མཐུན་པ་ཆགས་འོང་དུས། དུས་རབས་དང་མཐུན་པ་དེ་ཆགས་འོང་དུས་མི་ཡི་སེམས་ཁམས་དང་དེ་ནི་བསམ་བློ་དང་གོམས་གཤིས་དང་འཚོ་བ་ལ་འབྲེལ་བ་ཅིག་ཆགས་ཐུབ་པ་ཡིན་པ་ཡིན་ན། དེ་ནི་ང་ཚོའི་ནང་ཆོས་དེ་ཚོ་དུས་རབས་དང་མཐུན་ཐུབ་པ་ཅིག་དང་དུས་རབས་དང་འགྲོས་ལ་བསྟུན་ནས་དེ་ནི་ནང་ཆོས་དེ་ཚོ་ཨ་ནི་དར་སྤེལ་ལ་གཏོང་ཐུབ་པ་འདུག་བསམ་པ་ཅིག་དེ་འདྲ་རེད་ཤག་དེ་ནས་གཉིས་ནས་ད་དེང་སང་ང་ཚོ་ལ་ནང་པ་ལ་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། ད་རྒན་རབས་ལ་ཆགས་འགྲོ་ཡོད་རེད། དེ་འདྲ་ཡིན་དུས་ད་རྒན་རབས་ལ་ཆགས་འགྲོ་དུས་ད་གཞོན་སྐྱེས་དེ་ཚོ་གི་ནང་ན་ད་ནང་ཆོས་དེ་ཚོ་ཡར་གོ་རྟོགས་སྤེལ་ཡ་ལ་ད་ང་ཚོ་གི་དང་པོ་ནས་སྒོམ་རྒྱོབ་ཕྱག་འཚལ་ད་འདོན་པ་གཏོང་ཟེར་ཡ་ཅིག་ལབ་དགོས་ན་གཞོན་སྐྱེས་ཀྱི་ཚོ་ལ་དཀའ་ལས་ཁག་པོ་རེད་འདུག་དེ་ཡིན་དུས་དཔེར་ན་སངས་རྒྱས་ཀྱི་འཁྲུངས་སྐར་འདྲ་བོ་མི་ཚང་མ་སྤྲོ་སྣང་ཡོད་པ་སྐྱིད་པོ་ཡོད་པ། དེ་འདྲའི་གི་སྟེང་ནས་ནང་ཆོས་སྤེལ་ཐུབ་ཡ་དང་། ཡང་དེང་དུས་མང་པོ་ཅིག་གིས་ནང་ཆོས་དེ་ཚོ་སྐྱོ་ཤས་རིང་ལུགས་རེད་ཟེར་ན་ད་གཞོན་སྐྱེས་མང་པོ་ལ་ལྟ་སྲོལ་འདུག་བ། ད་དེ་ལ་ཡང་ནི་དེ་འདྲའི་བསམ་ཚུལ་ལ་འགོག་ཐབས་ལ་བརྟེན་ནས་འདྲ་བོ་ཅིག་འཛམ་གླིང་ནང་དེ་ནི་མི་སྐྱིད་པོ་བཟོ་ཡ་ཡོད་པ་མི་དེ་ནི་ཅིག་ད་ཡོན་ཏན་སྟེང་སྤྲོ་སྐྱིད་ལ་རོལ་ཐུབ་པ་དེ་འདྲའི་སངས་རྒྱས་ཀྱི་བསླབ་བྱ་གི་སྟེང་ནས་ཕར་སྤེལ་ཐུབ་ཡ་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་འདུག་བསམ་ཡོད། དེ་ནས་ད་དེ་འཁྲུངས་སྐར་དེ་བཟོ་ཐུབ་ཀྱི་རེད་པས་ཟེར་ན། ད་དེ་སྔའི་ལོ་2500་600ལ་སོང་བས་བཟོ་ཐུབ་ཀྱི་རེད་པས་ཟེར་ན་ང་ཚོ་བཟོ་ཐུབ་ཀྱི་རེད། ག་རེ་ཟེར་ན་སོ་སྐྱེ་ནི་ད་ལྟ་གོང་དུ་གསུངས་པ་ནང་བཞིན་ང་ཚོ་དེ་སྔོན་མ་ཡང་ད་ལོ་རྒྱུས་ཀྱི་རྨང་གཞི་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པའི་ཐག་བཅད་བཞག་པ་ཅིག་ཡོད་རེད། ད་ནི་གཉིས་པ་ད་གཞན་དག་ལ་མིག་དཔེ་བལྟས་ནས་ང་ཚོ་གི་ནང་པ་དེ་ཚོ་གི་ཅིག་སྒྲུབ་པ་ཡིན་པ་ཡིན་ན་དེ་སྒྲུབ་ཐུབ་སྲིད་པ་རེད། དཔེར་ན་ཡེ་ཤུ་འདྲ་བོ་ཅིག་ཡིན་ན་ད་ཡེ་ཤུ་གི་འཁྲུངས་སྐར་དེ་ཚོ་ཡིན་པ་ཡིན་ན་དང་པོ་ཁོ་ལོ་རྒྱུས་ཀྱི་སྟེང་ནས་དང་པོ་ནས་འགོ་བཙུགས་བཞག་པ་རེད་མི་འདུག་ད་དུས་རབས་གསུམ་པ་བཞི་པ་དེ་ཚོ་ནས་འགོ་བཙུགས། དེ་ནས་དང་པོ་ཡང་ཆོས་ཚོགས་གཅིག་གིས་འགོ་བཙུགས། ཡེ་ཤུ་གི་ཆོས་ཚོགས་གཅིག་གིས་འགོ་བཙུགས། དེ་ནས་ག་ལེ་ག་ལེ་ཡར་རྒྱས་བཏང་། དེ་ནས་གཞུག་མ་ཡེ་ཤུ་གི་དེ་འདྲའི་ད་ཆོས་ཁུངས་དེ་ཚོ་ད་དེ་ཚོ་ཆོས་ཚོགས་མང་པོ་ཅིག་མཉམ་དུ་འཛོམས་ནས་ད་དེ་ཡེ་ཤུ་གི་འཁྲུངས་སྐར་དེ་གལ་ཆེན་པོ་ཡིན་པ། དེ་ཡང་ནི་གཅིག་གྱུར་ཡིན་དགོས་པ་ཟེར་ཚོགས་འདུ་ཚོགས། དེ་འདྲའི་མང་པོ་ཟེར་ཏེ་མཐའ་མ་ཐག་བཅད་ཡིན་དུས་ད་ལྟ་སྤྱི་ཟླ་12པ་གི་ཏ་རིག་25གི་སྟེང་ལ་ཐག་གཅོད་ཐུབ་པ་དེ་འདྲ་ཅིག་བཟོ་འདུག་ཁོ་ཚོ་དང་པོ་ཡང་ འཁྲུངས་སྐར་མེད་པ་ནས་ཡོད་པ་ལ་བཟོས། ཡོད་པ་དེ་ཡང་དང་པོ་ཡང་དུས་ཚོད་ཁོ་དེ་དཔྱད་རིག་པ་ནས་བཟོས་བཞག་པ་རེད་འདུག་བ། དེ་ནས་ཚང་མ་མཉམ་དུ་འཛོམས་ནས་དེ་འདྲ་ཐག་བཅད་པ་རེད་ཤག་དེ་ཚོ་གལ་ཆེན་པོ་རེད་ཤག་ད་ང་ཚོ་ལ་ལྟོས་བཞག་པ་ཡིན་ན་དཔེར་ན་ནང་པ་དར་ཁྱབ་འདྲ་བོ་ཅིག་ཡིན་པ་ཡིན་ན་དང་པོ་ཨ་རི་གི་གསར་འགོད་པ་ཅིག་གིས་བཟོས་བཞག་པ་རེད་འདུག་ཁོ་དེ་ནས་བཟོས་བཞག་པ་རེད་འདུག་དེ་1880་ནང་ནས་བཟོས། དེ་ནས་1885་ནང་ནས་ཤྲི་ལང་ཀ་ནས་ནང་པ་གི་འཐུས་ཚོགས་དེ་ཚོ་གི་བགྲོ་གླེང་ཚོགས་ད་དེ་ནང་པ་དར་ཁྱབ་དགོས་འདུག་ཟེར། དེ་ནས་1900་གི་ནང་ནས་དེ་ནས་དེ་འཛམ་གླིང་གི་ནང་པ་གི་འཐུས་ཚོགས་མཉམ་དུ་འགྲོགས་ནས་དེ་ནས་བགྲོ་གླེང་བཟོས། དེ་ནས་གཏན་ལ་ཕབ་དེ་རེད་ཤག་དེ་ད་ལྟ་ནང་པ་སྤྱི་ཡོངས་ཀྱི་དར་ཆ་ཆགས་ཐུབ་པ་རེད། དེ་འདྲ་བོ་ང་ཚོ་འཁྲུངས་སྐར་ཡང་བཟོ་ཐུབ་པ་རེད་ཟེར། དཔེར་ན་ང་ཚོ་གི་ཅིག་མ་ཡུམ་དུས་ཆེན་ཟེར་ཡ་འདྲ་བོ་དང་དགའ་རོགས་དུས་ཆེན་ཟེར་ཡ་འདྲ་བོ་དེ་ཚོ་དེ་འདྲ་རེད་འདུག་དང་པོ་ཅིག་དཔེར་ན་མ་ཡུམ་དུས་ཆེན་འདྲ་བོ་ཅིག་ཡིན་ན་སྔས་མ་འདྲ་བོ་ཅིག་ཡིན་ན་ད་དཔེ་ཁོ་དུས་ཚོད་མི་འདྲ་བ་དང་ལུང་པ་མི་འདྲ་བ་དེ་ནི་མང་པོ་ཅིག་ནི་དེ་འདྲ་རེད་ཤག་དེ་ནི་ཕྱིས་སུ་ཡང་དེ་ཡང་ཁོ་ཨ་རི་གི་ཨ་མ་ཅིག་གིས་རྒྱལ་ཁབ་ལ་ལེགས་སྐྱེས་ཕུལ། དེ་རྗེས་དྲན་གྱི་ཆེད་དུ་ལ་དེ་ནི་དེ་མ་ཡུམ་གྱི་དུས་ཆེན་ཞིག་བཙུགས། དེ་ནི་དེ་གི་སྟེང་ན་གཏན་འབེབས་བྱས་ན་ད་ལྟ་འཛམ་བུ་གླིང་ཡོངས་ཁྱབ་ཀྱི་དུས་ཆེན་ལ་ཆགས་སོང་བ་རེད་བ། དེ་འདྲ་ཅིག་ཡིན་པ་ཡིན་དུས་ད་དེ་འདྲ་ལ་བརྟེན་ནས་དགོས་པ་ཡང་ཆེན་པོ་ཅིག་འབྱུང་གི་འདུག་ཕན་ཐོགས་ཡང་ཆེན་པོ་ཅིག་ཆགས་ཀྱི་འདུག་དེ་འདྲ་ཅིག་ཡིན་དུས་ང་ཚོ་ཡང་དེ་འདྲ་ཅིག་དངོས་གནས་ནང་པ་དེ་ཚོ་མཉམ་དུ་འཛོམས། དེ་རྒྱུ་མཚན་དེ་ཚོ་གསལ་བཤད་བྱས། དེ་འདྲའི་ཕན་ཚུན་གོ་བསྡུར་བྱས། གྲོས་བསྡུར་དེ་འདྲ་ཅིག་བཟོ་ཐུབ་པ་རེད། ཨོ་ལགས་སོ། དེ་ནས་ང་ཚོ་བརྗོད་གཞི་དང་པོ་དེའི་སྟེང་ལ་ད་བཀའ་མོལ་ད་ག་རང་རེད། སྤྱིར་བཏང་གི་བོད་ནང་གི་གནས་བབ་དང་རྒྱལ་སྤྱིའི་གི་ཕྱི་ལོགས་གི་ད་ཅིག་འཛམ་བུ་གླིང་གི་ཡང་ཅིག་ཆོས་ལུགས་རེད། སྤྱི་ཚོགས་གཞན་དང་མཉམ་དུ་ཡོད་པའི་ཅིག་བོད་པ་གི་ད་ཡིན་ན་འདྲ། ནང་པ་དེ་ཚོ་གི་ཅིག་ནང་བསྟན་གི་ད་ལྟའི་གི་གནས་བབ་ལ་གཟིགས་སྟངས་དེ་ཏོག་ཙམ་འདྲ་འདྲ་གི་མ་རེད། ཡིན་ན་ཡང་ད་ལྟའི་གི་ང་ཚོ་གི་བགྲོ་གླེང་འདྲ་ཡིན་ན་གཙོ་བོ་དེ་ད་ཅིག་ཕ་ཡུལ་གངས་ཅན་གྱི་ལྗོངས་ན་བཞུགས་ཡོད་མཁན་རྣམས་ཀྱི་ཆེད་དུ་དེ་གི་གཟིགས་བདེ་བ་དང་དེ་འདྲའི་ཆེད་དུ་གཙོ་བོ་དེ་ང་ཚོ་བགྲོ་གླེང་དེ་ཞུ་གི་ཡོད། ད་ཡིན་ན་ཡང་ད་ལྟ་གོང་དུ་ཞུས་པ་ལྟར་དུ་རེད། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ལྟ་བུ་ལ་མཚོན་ན་རེད། ཨ་རིའི་སྲིད་འཛིན་ཡིན་ན་རེད། ན་ནིང་འཆར་ཅན་གྱི་དེ་གི་ལོ་རྟག་པར་འཛམ་བུ་གླིང་གི་ནང་པ་ཡོངས་ལ་སངས་རྒྱས་ཀྱི་འཁྲུངས་སྐར་གྱི་འཚམས་འདྲི་གི་དངོས་སུ་དེ་འདྲའི་གི་ད་གཞུང་འབྲེལ་རང་གི་ཐོག་ནས་དེ་ནས་གི་དེ་འདྲའི་ཕྱག་ཡིག་གནང་གི་ཡོད་རེད། ཡིན་ནའང་དེ་ཚང་མ་དེ་གཞི་འཛིན་ས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པ་དེ་ག་རང་ལ་གནང་གི་ཡོད་རེད། དེ་ཡོད་པ་ཡིན་ཙང་ང་ཚོ་དེ་ག་རང་དེ་འཛམ་བུ་གླིང་གི་ནང་པ་ཚང་མའི་གཅིག་གྱུར་ཡིན་པར་ངོས་འཛིན་བྱས། ཡང་ལུང་པ་སོ་སོ་གི་སྲོལ་རྒྱུན་གྱི་གང་ཡོད་པ་དེ་གཞིར་བཞག་བྱས། དེ་གཉིས་ཀ་འགལ་མེད་གྲོགས་སུ་འཁྱེར་བ་ཞིག་གི་ཐོག་ནས་འགྲོ་དགོས་པ་དེ་ཡང་བསམ་ཤོག་མ་འཛོལ་བ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་བརྗོད་གཞི་འདིའི་ཐོག་ལ་ད་མཁན་པོ་འཇིགས་མེད་རྣམ་རྒྱལ་དང་ཧ་ཤང་རིན་པོ་ཆེ་རྣམ་པ་གཉིས་ལ་ཡང་ཅིག་དགོངས་ཚུལ་གང་ཡོད་ན་གསུང་རོགས་ཞུ་གི་ཡིན། ཧ་ཤང་རིན་པོ་ཆེ་གསུང་རོགས། འོ་དེ་རེད། ད་ད་ལྟ་དེ་མཁན་རིན་པོ་ཆེ་དེ་ཁོང་ལ་གསུངས་པ་ནང་བཞིན་རེད། ཡིན་ནའི་ཁོ་ཉམས་ཞིབ་པ་ལ་ཁོ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་མཁན་རིན་པོ་ཆེ་གིས་གསུངས་སོང་། ནང་པ་ལ་དུང་ཕྱུར་5་ཙམ་ཅིག་མ་གཏོགས་མེད་པ་དང་དེ་འདྲ་གསུངས་སོང་། དེ་ཁོ་ཉམས་ཞིབ་བྱེད་སྟངས་གཅིག་གི་ཐོག་ནས་རེད། སྤྱིར་བཏང་རྒྱ་ནག་གཅིག་པུ་རྒྱ་ནག་སྐམ་ས་ཆེན་པོ་གཅིག་པུ་ལ་ཆ་བཞག་པ་ཡིན་ནའི་དུང་ཕྱུར་400་ཙམ་དེ་འདྲ་ག་ས་དུང་ཕྱུར་4་ཙམ་དེ་འདྲ་ཡོད་པ་དེ་འདྲ་གི་ཉམས་ཞིབ་ཀྱི་དཔྱད་དོན་ནང་ལ་ཐོན་ཡོད་པ། ད་ཁོ་ཉམས་ཞིབ་བྱེད་སྟངས་ཅིག་རེད་འདུག་ཁོ་ཉམས་ཞིབ་བྱེད་སྟངས་དེ་རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་ལ་ན་ཏའོ་ཅའོ་ཟེར་ཡ་དེ་བས་ཅིག་ང་རང་ཚོ་རྒྱ་མི་རིགས་མང་པོ་ཅིག་ཏའོ་ཅའོ་གི་ཆོས་ལུགས་དེ་ཁོ་རང་གི་ཕ་མེས་ཡང་མེས་ཀྱི་རིག་གཞུང་གི་སོ་ཅིག་ནང་ལ་ཆགས་ནས་འགྲོ་ཡིན་དུས་ཁོ་ཕར་ནང་པའི་ནང་ལ་མ་བཞག་པ་ཅིག་ཕར་བཏོན་འགྲོ་དུས་ཁོ་ཉུང་ཉུང་ཆགས་འགྲོ་ཡ་དང་ཁོ་ཉམས་ཞིབ་བྱེད་སྟངས་ཅིག་རེད་འདུག་ཁོ་དེ་མ་གཏོགས་ཅིག་གི་རྒྱ་ནག་སྐམ་ས་ཆེན་པོ་གཅིག་པུའི་ནང་ལ་ཡིན་པ་ཡིན་ནའི་ནང་པ་པའི་དུང་ཕྱུར་4་5་དེ་འདྲའི་སྐད་ཆ་དང་ཉམས་ཞིབ་ཀྱི་ཚད་ལྡན་དེ་འདྲའི་ནང་ལ་ཐོན་ཡོད་རེད། དེ་ཁོ་འགྲོ་སྟངས་གཅིག་རེད་འདུག་ལ། དེ་ནས་ནང་པ་ཡར་མར་འཕེལ་འགྲིབ་འགྲོ་ཡ་དེ་ཐོག་ལས་ད་ལྟ་འཛམ་བུ་གླིང་ནང་ལ་ཆོས་བརྒྱུད་ཆེ་ཤོས་དེ་གའི་ནང་ནས་ཁ་ཆེ་འཕེལ་འགྲིབ་ཁ་ཆེ་འཕེལ་རྒྱས་ཡར་འཕེལ་རྒྱས་འགྲོ་ཡ་དེ་ཁ་ཆེ་ཆེ་ཤོས་རེད། ད་ཁོ་རང་ཆོས་བརྒྱུད་ཀྱི་ཆ་ནས་སྐད་ཆ་གས་མ་རེད། ད་སྤུ་གུ་སྐྱེ་ཡ་དེ་མང་པོ་ཡོད་པ་ཡིན་ཙང་དེ་འདྲའི་གི་ཆ་ནས་རེད། གཉིས་པ་དེ་ནང་པ་ཆགས་བསྡད་ཡོད་རེད། ཡེ་ཤུ་ཡིན་ན་ད་ཅིག་འཕེལ་འགྲིབ་འཕེལ་ཡག་དེ་ཧ་ཅང་གི་ཉུང་ཉུང་ཆགས་ནས་དེ་འདྲའི་དཀའ་ངལ་འཕྲད་བསྡད་ཡོད། ནང་པ་ཡིན་པ་ཡིན་ནའི་འཕེལ་ཡག་གི་ཚད་དེ་ཧ་ཅང་གི་མཐོན་པོའི་སྒང་ལ་བསྡད་བསྡད་ཡ་ཅིག་ཁོ་ཉམས་ཞིབ་ཀྱི་ཚད་ལྡན་གྱི་ཉམས་ཞིབ་ནང་ལ་དེ་འདྲ་ཐོན་བསྡད་ཡ་ཅིག་རེད། ད་འདི་ད་ག་སེ་མཁན་རིན་པོ་ཆེ་གསུངས་པ་འདི་ལ་འཕྲོས་ཤོར་འདྲ་པོ་ཅིག་ཡིན། ད་ད་ལྟ་སྐབས་སུ་བབ་པ་ཞུ་དགོས་ཡ་དེ་ལ་ཡང་ང་རང་ཚོ་དེ་ནས་སྟོན་པའི་འཁྲུངས་སྐར་འདི་དུས་ཚོད་གཅིག་ལ་གཅིག་གྱུར་བྱས་ནས་བཏང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ལྟའི་དུས་ཚོད་འདི་ལ་ཧ་ཅང་གི་གལ་ཆེན་པོ་རེད་ཤག་ད་སྔར་གྱི་ལོ་50 60 70 80་སྔོན་ལ་ཡིན་པ་ཡིན་ན་འགྲིག་བསྡད་ཡོད་རེད། ད་ཁོ་རང་སོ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 ་གི་ལས་ལུང་པ་དེ་སོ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 ་འཛམ་བུ་གླིང་འདི་ཡིན་བསམ་བསམ་ཅིག་མ་གཏོགས་ཅིག་གི་འཛམ་བུ་གླིང་དཔེ་ཧ་ཅང་གི་ཐག་རིང་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་འཛམ་བུ་གླིང་འདི་ཧ་ཅང་གི་ཐག་ཉུང་དཔེ་ཐག་ཐུང་དུས། སྐར་ཆ་སྐར་ཆ་སྐར་ཆ་བྱས་ནས་གང་ལྟར་འཛམ་བུ་གླིང་གི་ཕན་ཚུན་གྱི་གནས་ཚུལ་དང་གསར་འགྱུར་དེ་གའི་གོ་བསྡད་ཡ་དང་མིག་གིས་མཐོང་བསྡད་ཡ་དང་ཕར་ཚུར་འགྲོ་ཡ་ཆུ་ཚོད་1-2་ནང་ལོགས་ལ་དཔེ་འཛམ་བུ་གླིང་སྐོར་ར་བརྒྱབ་འགྲོ་ཡ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་པའི་གནས་སྐབས་དེ་ལ། ད་གནས་སྐབས་དེའི་སྐབས་ཐོག་དེ་ལ་ང་རང་ཚོ་ལྷོ་རྒྱུད་ཀྱི་ནང་པ་དང་རྒྱ་རྒྱུད་ཀྱི་ནང་པ་དེ་གའི་དེ་གཅིག་གྱུར་ཚུལ་ད་ད་ལྟའི་ཆ་ནས་གཅིག་གྱུར་ག་ལ་གང་འཚམ་ཡོང་གི་ཡོད་རེད་ལ། དེ་ནང་བཞིན་བྱས་ནས་ཅིག་བསམ་པ་མཐུན་པ་ལུས་མཐུན་པ་ད་གང་ལྟར་སྤྱོད་ལམ་མཐུན་པ་དེ་འདྲས་ཀྱི་ཐོག་ནས་ད་སྟོན་པ་བཅོམ་ལྡན་འདས་ཀྱི་འཁྲུངས་སྐར་མཛད་པ་12་ཡོད་པའི་ནང་ནས་སྟོན་པ་བཅོམ་ལྡན་འདས་འཁྲུངས་པའི་དུས་ཆེན་ཟེར་ཡ་དེ་ད་དཔེ་གལ་ཆེ་ཤོས་ནང་གི་ཆེ་ཤོས། མཛད་པ་ནང་ནས་མཛད་པ་གལ་ཆེ་ཤོས། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་འགོ་བཙུགས་པའི་དུས་ཚོད་དེ་ཆགས་བསྡད་ཡོད་རེད། ང་རང་ཚོ་ཡིན་པ་ཡིན་ནའི་སོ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 ་གི་འཁྲུངས་སྐར་ཟེར་ནས་ད་དེང་སང་འཁྲུངས་སྐར་བཏང་ཡག་གི་དུས་ཚོད་ལུགས་སྲོལ་ཞེ་དྲག་ཡོད་རེད། ལུགས་སྲོལ་འདི་ཡོང་ཡག་དེ་ཡང་སོ་སོ་སྐྱེ་བའི་དུས་ཚོད་དེ་གལ་ཆེན་པོ་ཞིག་སོ་སོའི་མི་ཚེ་འགོ་བཙུགས་ཡག་གི་དུས་ཚོད་ཡིན་པ་ཡིན་ཙང་ནས་གལ་ཆེན་པོ་ཞེ་པོ་བརྩིས་བསྡད་ཡོད་རེད། དེ་ནང་བཞིན་ང་རང་ཚོ་སྐྱབས་སུ་འགྲོ་ས་གི་ད་སངས་རྒྱས་འདི་གི་མཛད་པ་སྐུ་གསུང་ཐུགས་ཀྱི་མཛད་པ་འགོ་བཙུགས་ཡག་དེ་ག་དུས་འགོ་བཙུགས་པ་རེད་ཟེར་བ་ཡིན་ན་འཁྲུངས་པའི་ཉིན་མོ་དེ་ལ་འགོ་བཙུགས་པ་རེད་བ། དེ་ཡིན་ཙང་ང་ཚོ་དེ་རྗེས་དྲན་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། རྗེས་དྲན་ཟེར་ཡག་དེ་སྔར་བྱུང་བ་དེ་ད་ལྟ་དྲན་པའི་སྐད་ཆ་མ་རེད། ཁོང་གི་བྱས་རྗེས་དེ་རྗེས་སུ་དྲན་ཡག་དེ་ད་ལྟ་དཔེ་གལ་ཆེན་པོ་རེད་ཞུ་ཡག་ཡིན། ད་ལྟ་རང་ཁྱེད་ཀྱི་དེའི་ཐོག་གི་དགོངས་ཚུལ་དེ་གི་དུས་ཚོད་དེ་ག་རང་མ་གཏོགས་ཕུལ་ཐུབ་ཀྱི་མི་འདུག་དེ་ནས་ད་དེའི་གཤམ་དུ་ད་ལྟ་མཁན་པོ་འཇིགས་མེད་རྣམ་རྒྱལ་ཚང་གིས་ད་དེའི་སྟེང་ལ་ཡང་སྐར་མ་1་གི་ནང་ལ་ད་ཅིག་གསུང་རོགས། ལགས་སོ། ད་ང་ཚོ་སྤྱིར་བཏང་གི་གོང་གི་བརྗོད་གཞི་དང་འབྲེལ་བའི་སྒོ་ནས་ཅིག་བསམ་ཚུལ་ཅིག་ཞུ་ན། བསྟན་པ་འཕེལ་འགྲིབ་ཟེར་ཡ་དེ་གི་ད་གཞི་རྩའི་ཐོག་ནས་གྲངས་འབོར་གི་ཐོག་ནས་མང་པོ་ཅིག་གསུངས་ཚུལ་ཡོད་རེད། ཨ་ནི་ད་ང་རང་ཚོ་སྒོས་སུ་ནང་པ་སངས་རྒྱས་པ་དེ་ཚོ་གི་འཕེལ་འགྲིབ་གི་གཙོ་བོ་དེ་ད་བསམ་བློ་བཏང་ས་གལ་ཆེ་ཤོས་ཅིག་ང་ག་འདྲས་ཅིག་མཐོང་གི་འདུག་ཟེར་ན། ད་ང་རང་ཚོ་གི་འཛམ་བུ་གླིང་ག་ནས་ཡིན་ན་རེད། ད། ད་ཁྱེད་རྣམ་པས་བསྟན་པ་འཕེལ་འགྲིབ་ཀྱི་ཐོག་ལ་དམིགས་བསལ་གྱི་དེ་རང་བགྲོ་གླེང་ཅིག་གནང་དགོས་ཀྱི་མི་འདུག་ང་གི་བསམ་བློ་བཏང་བ་ཡིན་ན་འཛམ་བུ་གླིང་གི་ནང་གི་ནང་པ་ཤུགས་ཆེ་བ་དེ་དཔེར་ན་ཐའེ་ཝན་དང་རི་པིན་ལྟ་བུ་ཡིན་ན་ད་ཅིག་འཛམ་བུ་གླིང་གི་ཕྲུ་གུ་ཅིག་ཉུང་ཤོས་ཅིག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེ་དག་གི་ཐོག་བསམ་བློ་བཏང་བ་ཡིན་ན་ད་ལྟ་གི་ཅིག་འཕེལ་རྒྱས་ཉུང་ཤོས་ཟེར་བ་དེའི་ནང་ལ་ད་དཔེར་ན་དེ་གི་རྒྱ་ནག་ལྟ་བུ་ཡིན་ན་ནང་པ་མང་ཤོས་རེད། ད་ལོ་ཕལ་ཆེར་ལོ་ངོ་70་གི་ནང་གི་ཕྲུ་གུ་སྐྱེ་བ་ཉུང་ཤོས་ཀྱི་དུས་རིམ་ལ་སླེབས་ཡོད་རེད། འདི་མ་འོངས་པའི་ནང་པ་གི་ཉེན་ཁ་འདི་ད་ལྟ་མཁན་པོ་ཚེ་ནོར་རིན་པོ་ཆེས་གསུངས་པ་ནང་བཞིན་རེད། ཡང་དབྱེ་ཞིབ་པ་དེ་ཚོ་དབྱེ་ཞིབ་བྱེད་སྟངས་ཀྱི་གྲངས་ཐོ་དང་གཞི་འཛིན་ས་ཅུང་ཟད་མ་འདྲ་བ་ཡོད་ཀྱི་རེད། ད་དེ་གི་མི་འདུག་ད་ལྟ་ང་ཚོ་གི་བརྗོད་གཞི་དེ་རང་གི་སྟེང་ལ་ངེས་པར་དུ་ཁྱེད་རྣམ་པ་ཕེབས་དགོས་འདུག་དེ་གང་རེད་ཟེར་ན། ནང་པ་ཡོངས་ཀྱི་གཅིག་གྱུར་གྱི་སངས་རྒྱས་ཀྱི་འཁྲུངས་ཚུལ་སྲུང་བརྩི་དགོས་པའི་རྒྱུ་མཚན་ཟེར་བ་དེ་ལ་ཁྱེད་རྣམ་པས་ཅིག་གསུང་རོགས། གཞན་པ་གི་དགོངས་ཚུལ་དེ་ཚོ་དེ་རང་དེ་ཚོའི་གོང་གི་མི་གསུང་རོགས། ལགས་སོ་ལགས་སོ། ད་ངས་དེའི་སྒང་ལ་ཕར་འགྲོ་ཡ་སྤྱིར་བཏང་གི་དེའི་ཁ་ཕྱོགས་དེ་དེ་ནས་འདི་འདྲ་ཡིན། དེ་བྱས་འོང་དུས་ང་རང་ཚོ་གི་ ཁ་ཐུག་གི་ཕེབས་རོགས། གཅིག་གྱུར་ཡོང་བར་བྱེད་པ་ལ་གཅིག་གྱུར་ཡོང་བར་བྱེད་པ་ལ་བསྟན་པ་ཞིབ་བརྩོན་དང་གང་ཟག་སྒེར་བརྩོན་ཟེར་ཡ་དེ་གི་ཐོག་ནས་ངས་གཙོ་བོ་གལ་ཆེ་ཤོས་ཅིག་བསྟན་མཐོང་གི་འདུག་ད་ང་ཚོ་སྔོན་མ་ནས་ད་དུས་རབས་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་ནས་ལོ་ངོ་2500་ལྷག་ཡར་མར་འགྲོ་འོང་དུས་དུས་རབས་ཀྱི་འཕེལ་འགྲིབ་ཀྱི་མར་མར་བྱས་འོང་དུས་གང་ཟག་སྒེར་བརྩོན་དེ་སྒོས་བརྩོན་དེ་གཙོ་བོ་བྱས་ནས་བསྟན་པ་ཞིབ་བརྩོན་དེ་རྗེས་སུ་ལྷག་ནས་གཅིག་གྱུར་མ་ཆགས་པའི་གནད་འགག་ཆེ་ཤོས་ཅིག་དེ་མཐོང་བསྡད་ཀྱི་འདུག་དེ་བྱས་འོང་དུས་ད་རྒྱ་ཆེ་ས་ནས་རྒྱ་བརྒྱུད་བོད་བརྒྱུད་ལྷོ་བརྒྱུད་བརྒྱུད་པ་གསུམ་གྱི་ཐོག་ནས་ཡིན་ན་རང་རང་སོ་སོ་གི་ལམ་ཁ་འདྲ་བོ་ཅིག་འགྲོ། དེའི་ནང་ནས་ཡང་སྡེ་ཚན་བྱེ་བྲག་པ་གི་ནང་ནས་ཡིན་ན་རང་རང་སོ་སོ་གི་ལམ་ཁ་འདྲ་བོ་ཅིག་གང་ཟག་སྒེར་བརྩོན་ཟེར་ནས། ད་ནང་པ་ཡོངས་ཀྱི་གཙོ་བོ་དེ་སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན་རེད། དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱི་ཐོག་ནས་རྩལ་འདོན་བྱེད་རྒྱུ་དེ་དུས་སུ་སྒྱིད་ལུག་འདྲ་བོ་ཐེབས་ནས་ཡུལ་ལུང་སོ་སོ་ནས་རང་རང་གི་བསྟན་པ་དང་རང་རང་གི་བླ་མ་དེ་རྩལ་འདོན་བྱེད་རྒྱུ་འདྲ་བོ་ཅིག་ཆགས་ནས་དེ་འདྲའི་ཆགས་བསྡད་ཀྱི་འདུག་དེ་བྱས་འོང་དུས་ང་རང་ཚོ་བོད་གངས་ཅན་ལྗོངས་ཡིན་ན་ཡང་དེ་འདྲའི་རེད། གཅིག་སྤྱི་བཏང་གི་ཐོག་ནས་རང་རང་གི་ཉམས་ལེན་དང་དེ་ཚོ་གང་ཟག་སྒེར་བརྩོན་ཟེར་སྒོས་བརྩོན་ཟེར་ན་རང་རང་གི་བླ་མ་དེ་བསྟེན་ནས་གཅིག་གི་ངོས་ནས་ཉམས་ལེན་ག་རེ་བྱེད་དགོས་ན་ཡིན་ན་བསྟན་པ་སྤྱིའི་ངོས་ནས་བསམ་བློ་བཏང་ན་ད་སངས་རྒྱས་ཀྱི་སྐུ་འཁྲུངས་པའི་དུས་ཆེན་རེད། དེ་ནས་ཆོས་འཁོར་བསྐོར་བའི་དུས་ཆེན། མྱ་ངན་ལས་འདས་པའི་དུས་ཆེན་ལ་སོགས་པ་ད་སངས་རྒྱས་ཀྱི་དུས་ཆེན་དེ་ཚོ་གི་ཐོག་ནས་ད་གཙོ་བོ་དེ་བོད་གངས་ཅན་ལྗོངས་སྤྱི་གི་ཐོག་ནས་ཡིན་ན་ཡང་གཅིག་གྱུར་གྱི་ཐོག་ནས་ད་སྟོན་པའི་འཁྲུངས་སྐར་སྲུང་བརྩི་བྱེད་པ་ལ་སོགས་པའི་ཐོག་ནས་འོ་དེའི་ཐོག་ནས་བསྟན་པ་ཞིབ་བརྩོན་དུ་བྱས་ནས་ད་བསྟན་པ་ཟེར་ན་ང་རང་ཚོ་ནང་པ་སངས་རྒྱས་ལ་བསྟན་པ་སྟོན་པ་གཅིག་མ་གཏོགས་མེད་པ་ཡིན་དུས་དེ་གཞིར་བཞག་བྱས་ནས་དེའི་ཐོག་ནས་ཚང་མ་གི་ཡང་ང་ཚོ་ཉམས་རྒུད་ཀྱི་གནད་འགག་ཆེན་པོ་གཅིག་ག་རེ་བྱས་འོང་དུས་རང་རང་གི་གང་ཟག་སྒོས་བརྩོན་བྱས་འོང་དུས་སྟོན་པ་དེ་ཕར་ལ་ཡིབ་ནས་གཅིག་ལྷ་ཁང་གཅིག་གི་ནང་ནས་ཡིན་ན་རེད། འདོན་པ་གཅིག་འདོན་ཡ་ཡིན་ན་རེད། ཆོ་ག་གཅིག་འདོན་ཡ་ཡིན་ན་རེད། དེ་ཚོའི་ཐོག་ནས་མང་པོ་ཅིག་སྒྱིད་ལུག་ཐོག་ནས་གཞོན་སྐྱེས་མང་པོ་གི་སྟོན་པ་ཟེར་འོང་དུས་ད་ནང་པ་སངས་རྒྱས་པ་གི་སྟོན་པ་གཙོ་བོ་དེ་སུ་ཡིན་པ་ངོས་ཟིན་མ་ཐུབ་པའི་ཐོག་ནས་ད་གཅིག་གྱུར་དེ་བརྩོན་ས་དེ་མ་ཡིན་པའི་རང་རང་སོ་སོ་ཆོས་བརྒྱུད་སོ་སོའི་བླ་མ་དེ་བྱས་འོང་དུས་ང་གཉིས་ཁ་ཁ་རེད་བསམ་མེད་གི་ཐུན་མོང་གཅིག་གྱུར་གྱི་ལམ་ཁ་དེ་མེད་པ་ཆགས་འགྲོ་གི་ཡོད་དུས་ད་བསྟན་པ་ཞིབ་བརྩོན་གྱི་ངོས་ནས་འོ་ད་ང་ཚོ་ཚང་མ་ནང་པ་སངས་རྒྱས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད་ད། ད་དེ་ནས་དབྱེ་བ་ཆུང་ཆུང་ཅིག་གི་ཐོག་ནས་དུས་ཚོད་དུས་ཚོད་རང་རང་སོ་སོ་ཉམས་ལེན་བྱེད་སྟངས་དེ་བྱས་ན། གཅིག་གྱུར་ཡོང་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཅིག་ཐུན་མོང་གི་སྲུང་བརྩི་བྱེད་ས་སྒང་ནས་ནང་པ་གི་དར་ཆ་གཅིག་ལ་བརྟེན་ནས་ནང་པ་གཅིག་གྱུར་ཡོང་བ། ང་ཚོ་དར་ཆ་འདི་འོག་གི་རྗེས་འཇུག་པ་རེད་ཟེར་ཡ་འདྲ་བོ་ཅིག་ནས་ང་ཚོ་སྟོན་པ་འདི་འོག་གི་རྗེས་འཇུག་པ་རེད་ཟེར་འོང་དུས་མི་གི་སེམས་ཐག་ཉེ་རུ་འགྲོ་ཡ་དང་། དེ་ལས་ནུས་པ་མཉམ་སྤུངས་བྱེད་ཡ་དང་ཡར་རྒྱས་འགྲོ་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གི་འདུག་མ་གཏོགས་ང་ཚོ་དེའི་ཐོག་ནས་གཅིག་གྱུར་བྱེད་མ་ཐུབ་པའི་སྟོན་པའི་ད་དེའི་སྐོར་ལ་ད་ནི་ང་རང་གི་གཙོ་བོ་དེ་བསྟན་པ་ཞིབ་བརྩོན་དང་གང་ཟག་སྒེར་བརྩོན་གྱི་ཐོག་ནས་སྐྱོན་དེ་སླེབས་འོང་གི་ཡོད་དུས། སྟོན་པ་དེ་གཅིག་གྱུར་གྱི་ཐོག་ནས་ང་ཚོ་ཚང་མ་སྟོན་པ་འདིའི་རྗེས་འཇུག་རེད་ཟེར་ཡ་དེ་ལམ་ཁ་ཕར་གོམ་པ་སྤོ་ཐུབ་ཡ་དེ་སྟོན་པའི་འཁྲུངས་སྐར་སྲུང་བརྩི་བྱེད་པ་ནས་འགོ་བཙུགས་ཡ་གལ་ཆེན་པོ་འདུག་བསམ་གྱི་འདུག་ཐུགས་རྗེ་ཆེ། ལགས་སོ། ད་དེ་ག་རང་རེད། དཔེར་ན་འཇམ་མི་ཕམ་ད་ཕྱོགས་ལས་རྣམ་རྒྱལ་གྱི་ད་ལྟ་ཐུབ་མཆོག་བྱིན་རླབས་དེ་ཚོ་གི་ནང་ན་ཡང་ཞིང་དང་དུས་འདིར། མི་མཇེད་འཇིག་རྟེན་དག་པའི་ཞིང་དང་། དེ་ནས་སྙིགས་མ་ལྔ་བདོ་གི་དུས་འདིར་རིན་ཆེན་རྣམ་གསུམ་སྟེ་དཀོན་མཆོག་གསུམ་གྱི་སྣང་བ་ཅིག་ཡོད་པ་ཙམ་ཡང་སངས་རྒྱས་ཤཱཀྱ་ཐུབ་པའི་བཀའ་དྲིན་རེད། དོན་གྱི་ཆ་ནས་ས་དགེ་བཀའ་རྙིང་གི་ཡི་དམ་ཞི་ཆགས་ཁྲོ་བོ་རྣམ་པ་ཚང་མ་གི་དེ་གི་སྒོམ་བཟླས་དང་ཉམས་ལེན་གྱི་འགྲིག་གི་རེད་དེ། ཡིན་ནའང་བསྟན་པ་སྤྱིའི་དབང་དུ་བཏང་ན་ད་རྗེ་བཙུན་ཞེས་པའི་ཚིག་དེ་དངོས་སུ་བེད་སྤྱོད་མ་བཏང་ནའང་བདག་ཅག་གི་སྟོན་པ་རང་ལ་གཙོར་འདོན་བྱེད་དགོས་གསུངས་ནས་ཐུབ་ཆོག་རྒྱ་མཚོའི་ནང་ལ་ཧ་ཅང་ཞིབ་ཅིང་ཕྲ་བའི་སྒོ་ནས་གསུངས་འདུག་ད་ཁྱེད་ཀྱི་བཀའ་སློབ་གནང་བ་ད་ག་རང་རེད། མདོར་ན་ངོས་གང་ནས་བསམ་ན་བཏང་ན་ཡང་ཧ་ཅང་གི་གལ་ཆེན་པོ་ཡོད་དེ་ད་ག་རང་རེད་བཞག་འདུག་ད་ཡིན་དུས་ཀྱི་དེའི་གཤམ་དུ་ད་ལྟ་ང་ཚོ་བརྗོད་གཞི་གཉིས་པ་རེད། ནང་པ་ཡོངས་ཀྱིས་གཅིག་གྱུར་གྱིས་སངས་རྒྱས་ཀྱི་འཁྲུངས་སྐར་སྲུང་བརྩི་བྱེད་དགོས་པའི་རྒྱུ་མཚན་དེ། དགོངས་དག་དགོངས་དག་དེ་གི་སྲོལ་རྒྱུན་རེད། སྲོལ་རྒྱུན་དང་ཡང་མི་འགལ་ལ་དུས་རབས་དང་མཐུན་པའི་སྟོན་པའི་འཁྲུངས་སྐར་སྲུང་བརྩི་བྱེད་སྟངས་ཟེར། ད་ཡ་གལ་ཏེ་དེ་ལྟར་སྤྱིར་བཏང་གི་སྲོལ་རྒྱུན་ལ་ས་ག་ཟླ་བ་ཟེར་བ་ཞིག་ག་དུས་ཡིན་ན་ཡོད་ཡོད་པ་རེད། ད་ཡིན་ན་ཡང་དེ་སྲོལ་རྒྱུན་དེ་མི་འགལ་བའི་ཐོག་ནས་དེ་ནི་དེང་རབས་ཀྱི་ལུགས་དང་མཐུན་པའི་འོ་ན་འཁྲུངས་སྐར་དེ་ལྟ་བུ་ཞིག་གཅིག་གྱུར་གྱི་སྒོ་ནས་སྲུང་བརྩི་བྱེད་དགོས་ན་ལག་ལེན་གྱི་ཐོག་ནས་ག་འདྲ་འདྲ་བྱེད་དགོས་རེད་ཟེར་བ་དེ་རེད། དེའི་ཐོག་ལ་ད་གཙོ་བོ་བརྗོད་གཞི་ད་ག་རང་གི་ཐོག་ལ་ཁྱེད་ཀྱི་སྐར་མ་4་ལས་མ་བརྒལ་བ་ཞིག་གི་མཁན་པོ་འཇིགས་མེད་རྣམ་རྒྱལ་མཆོག་གིས་དེ་གི་གསུང་བཤད་ཅིག་གནང་རོགས། ལགས་སོ་ལགས་སོ། ད་སྲོལ་རྒྱུན་དང་མི་འགལ་བ་དུས་རབས་དང་མཐུན་པའི་སྟོན་པའི་འཁྲུངས་སྐར་སྲུང་བརྩི་བྱེད་ཟེར་ཡ་དེ་གི་ད་སྲོལ་རྒྱུན་གྱི་ཐོག་ནས་བསམ་བློ་བཏང་ན་ད་གཙོ་བོ་དེ་ངས་དེ་བསམ་བློ་བཏང་འོང་དུས་ད་ད་ལྟ་གི་ང་རང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འབེབས་གནང་བཞག་པའི་སྤྱི་ཟླ་5་པའི་ནང་གི་ཟླ་བ་ཉ་གང་བ་ད་བོད་རྩིས་ན་ཕལ་ཆེར་ཟླ་ལྷག་མེད་ན་བོད་རྩིས་ཚེས་15་འཁེལ་འགྲོ་གི་འདུག་ད་ང་རང་ཚོ་གི་ནམ་རྒྱུན་དུས་ཆེན་གསུམ་འཛོམས་ཟེར་གི་ད་ཅིག་དངོས་གནས་བོད་གངས་ཅན་གྱི་ལྗོངས་ཡིན་ན་ད་ཡོངས་གྲགས་ཀྱི་ཧ་ཅང་གི་སངས་རྒྱས་ཀྱི་དུས་ཆེན་ཁྱད་པར་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ལྟ་བུ་སྲོལ་རྒྱུན་དེའི་ཐོག་ནས་ད་རྒྱ་རྒྱུད་དེ་ན་དེ་རེད། ལྷོ་རྒྱུད་དེ་ན་དེ་ཚོ་གི་ཡིན་ན་ཡང་ད་འདི་ཟླ་ཁོངས་འདིའི་ཐོག་ནས་ཡིན་ན་དུས་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་རྒྱུད་གི་ཡིན་ན་ཟླ་ཁོངས་འདིའི་ནང་ནས་སྟོན་པའི་འཁྲུངས་སྐར་ཆགས་བསྡད་ཀྱི་ཡོད་རེད། ལྷོ་རྒྱུད་དེ་ན་ད་ཁོ་རང་ཚོ་དུས་ཚོད་ཚེས་15་དེ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། དེ་གཞིར་བཞག་བྱས་ནས་དེའི་སྲོལ་རྒྱུན་དེ་མ་ཉམས་པའི་ཐོག་ནས་དེའི་དུས་ཚོད་དེ་དམ་འཛིན་བྱས་པའི་ཐོག་ནས་དེ་ནས་སྲུང་བརྩི་བྱེད་པ་དེ་དུས་རབས་དང་མཐུན་པའི་སྒོ་ནས་ཁོ་རང་ཡང་རྒྱལ་སྤྱིའི་ཁ་ཕྱོགས་དེ་དུས་རབས་གཅིག་གྱུར་ཆགས་འོང་དུས་ད་དེའི་ནང་ནས་དེའི་ཚེ་དུས་ཚོད་ཀྱི་ཉིན་ཞག་གི་གཅིག་ཟླ་ཁོངས་གཅིག་ཆགས་བསྡད་ཡོད་དུས་ད་ཉི་མ་དང་ཚེས་གྲངས་ཀྱི་དབྱེ་བ་ཞེ་དྲག་ཁྱད་པར་མེད་པའི་ཐོག་ནས་ང་རང་གི་བསམ་བློ་བཏང་ན། ཚང་མ་གི་དུས་ཚོད་གཅིག་གཏན་འབེབས་བྱས་ནས་སྲོལ་རྒྱུན་ཁོ་རང་ཡང་ཉམས་གི་ཡོད་མ་རེད། ཟླ་ཁོངས་དེའི་ནང་ལ་ལུང་པ་སོ་སོ་གི་ཡེ་ཤུ་གི་འཁྲུངས་སྐར་དེ་ཡང་ཟླ་བ་གཅིག་ཏུ་ཆ་ཚང་གཅིག་ཕལ་ཆེར་ཁོ་རང་སྲུང་བརྩི་བྱེད་སྟངས་ཟེར་བ་གཅིག་ཡོད་རེད་བ། དཔེར་ན་མཛད་སྒོ་དགོས་གི་རེད། ད་ག་འདྲ་འདྲ་བོ་གཅིག་རེད། བགྲོ་གླེང་གི་རྣམ་པའི་ཐོག་ནས་རེད། ད་ཡང་ན་གཅིག་གིས་གཅིག་ལ་གཅིག་གི་ལག་རྟགས་དང་རྔན་པ་ད་ལ་སོགས་པ་ཁོ་རང་རྡོག་རྡོག་གི་བྱེད་སྟངས་དེ་ག་རེ་རེད་བྱེད་དགོས་ཟེར་བ་དེ་ག་རང་གི་སྟེང་ལ་སོང་། འོ་རེད། དེ་ད་བྱེད་སྟངས་ཀྱི་ཐོག་ནས་བསམ་བློ་བཏང་ན་ཡང་། ཕྱོགས་ནས་ཡང་དེ་འདྲའི་ཁ་ཤས་སླེབས་བསྡད་ཀྱི་འདུག་ད་དེའི་དུས་ཆེན་དེའི་ཉི་མ་དེ་ལ་ཁོ་རང་སྟོན་པ་རྒྱལ་པོ་སྟོང་ཁོང་གི་སྐུ་དེ་འདྲའི་གི་སྐུ་ཆུང་ཆུང་དང་དེ་ནས་སངས་རྒྱས་པའི་སྐུ་དང་དགོངས་པ་མྱ་ངན་ལས་འདས་པའི་སྐུ་དེ་ཚོ་ཚང་མ་ཚུར་བཏོན་ནས་སྟོན་པའི་སྐུ་ངོ་ཤེས་ཡག་གི་ཆེད་དུ་དེ་ལ་ཚུར་རྩལ་འདོན་བྱས་ནས་དེ་འདྲའི་བྱས་ནས་ལྷོ་རྒྱུད་དེ་ཡང་དེ་འདྲའི་གི་ལུགས་སྲོལ་འདུག་འོ་དེ་བྱས་འོང་དུས་དེ་དུས་ཆེན་དེའི་ནང་ལ་གནད་ལ་ཕོག་བསྡད་ཡོད་རེད། སྟོན་པའི་སྐུ་ངོ་ཤེས་ཡག་གི་ཆེད་དུ་དེ་འདྲའི་བྱས་ནས་སྟོན་པའི་སྐུ་འདྲ་ཚུར་གར་སོང་མཆོད་བཤམས་ཀྱི་ནང་བཞག་ཡ་ཡིན་ན་རེད། ད་ནི་ཆུ་གར་ལ་འོ་རེད་གོ་གདན་འདྲེན་ཞུ་ཡ་ལ་སོགས་པའི་ཐོག་ནས་དེ་ལ་རྒན་དར་གཞོན་གསུམ་ཚང་མས་དེ་ལ་ཕྱག་མཆོད་པ་བྱ་ཡ་གཅིག་དང་། དེ་ལས་གཞན་པའི་ད་དེའི་དུས་ཚོད་དེ་ལ་གསུང་ངོ་ཤེས་ཡ་གི་ཆེད་དུ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ད་དངོས་གནས་གཅིག་དུས་རབས་དང་མཐུན་པའི་ཚན་རིག་དང་མཐུན་པ་མིའི་སེམས་ཁམས་དང་མཐུན་པ་དངོས་གནས་ད་དུས་རབས་འདི་གི་སེམས་ཁམས་དཀའ་ངལ་དེ་ཚོ་ལ་མཐུན་པའི་སངས་རྒྱས་ཀྱི་ཆོས་ཀྱི་ད་བདེན་པ་བཞི་ལ་སོགས་པའི་ཁོ་རང་ཡང་དེ་ཡང་ལམ་སྟངས་ལུགས་སྲོལ་ནང་བཞིན་མ་ཡིན་པའི་ཁ་ཡོད་ལག་ཡོད་ཀྱི་མིའི་སེམས་ཁམས་ཀྱི་དཀའ་ངལ་དང་ནང་ཆོས་གཉིས་སྦྲགས་ནས་འོ་དེའི་དུས་ཆེན་དེ་ཚོ་ལ་ཅིག་དེ་འདྲའི་གི་ཅིག་ནང་ཆོས་ངོ་སྤྲོད་ཡག་པོ་བྱེད་ཡ། དེ་འདྲའི་འདྲ་བོ་དང་དེ་ཡང་དམིགས་བསལ་གྱི་ད་གཞོན་སྐྱེས་དེ་ཚོ་ལ་ད་རྒན་པ་དེ་ཚོ་ཡང་དངོས་གནས་ཅིག་གཟབ་ས་ནས་ལྟ་གྲུབ་དང་དེ་འདྲའི་གི་ཐོག་ནས་ན་གཞོན་པ་ཕྲུ་གུ་དེ་ཚོ་ཡང་དེ་འདྲའི་གི་བསླབ་བྱ་ནང་ལ་ཡོད་མཁན་གྱི་ཡང་རྩེད་མོ་དང་སྒྱུ་རྩལ་གྱི་ལམ་ནས་གཞས་ཞབས་བྲོ་གི་ནང་ནས་སངས་རྒྱས་ཀྱི་བསླབ་བྱ་མང་པོ་གཞས་དང་ཞབས་བྲོ་གི་ནང་ཡོད་མཁན་དེ་འདྲའི་གི་ལོག་ནས་སྒྱུ་རྩལ་གྱི་མིའི་སེམས་ལ་སྐྱིད་པོ་ཆགས་ཡ་དེ་འདྲའི་གི་ལམ་ཁ་ནས་ཡང་ད་དེ་འདྲའི་གི་གར་ལ་འོ་རེ་གོ་སྲུང་བརྩི་བྱེད་ཡ་འདྲ་བོ་དང་། ད་དེ་འདྲའི་བྱས་ནས་གཙོ་བོ་དེ་གང་ལྟར་ཀྱང་ངས་ད་ལྟ་སྒང་ནས་ཞུས་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དང་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཚང་མ་གཅིག་རྣམ་པ་མི་འདྲ་བའི་ཐོག་ནས་རྒན་དར་གཞོན་གསུམ་གྱི་སེམས་ཁམས་དང་མཐུན་པའི་ཐོག་ནས་མར་སྲུང་བརྩི་བྱེད་རྒྱུ་དེ་གཅིག་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ད་དེའི་ཐོག་ནས་དེ་འདྲའི་གཅིག་གི་དུས་ཚོད་ཀྱི་རྐྱེན་དབང་གིས་མང་པོ་ཅིག་ཞུ་མ་དགོས་པ་བྱས། ལགས་སོ། ད་དེ་ག་རང་རེད་བསམ་གྱི་འདུག་དཔེར་ན་ང་ཚོ་སྲུང་བརྩི་བྱེད་སྟངས་དེང་སང་ཡིན་ན་ཅིག་ཕྱི་ཕྱོགས་སྐོར་ཡ། ད་དཔེར་ན་མཛད་སྒོ་དང་དེ་འདྲའི་གི་ཐོག་ནས་དཔེར་ན་ཅིག་དམིགས་བསལ་གྱི་ཅིག་ཐ་ན་གཞས་ཞབས་བྲོ་ལ་སོགས་པ་དང་དེ་འདྲའི་གི་ཅིག་དགོང་ཚོགས་ལྟ་བུ་དེ་འདྲའི་གི་རྣམ་པ་གི་ཐོག་ནས་གཞོན་སྐྱེས་དེ་ཚོ་གི་ཅིག་དེ་ ག་རེ་ཟེར་དགོས་རེད། སེམས་ཁམས་ཀྱི་ཐོག་ནས་དང་ལེན་བྱེད་ཐུབ་པ། ཁྱད་པར་དུ་ཕྲུ་གུ་ཆུང་ཆུང་ཡིན་ན་ད་གི་སངས་རྒྱས་འཁྲུངས་སྐར་གྱི་ལག་རྟགས་སྤྲོད་པ། དཔེར་ན་ང་ཚོ་འདྲ་བོ་ཡིན་ན་ས་ཆ་འདི་ནས་འདི་ངས་ཁ་སང་འདི་བཟོ་ཡིན། འདིའི་ནང་གི་འདི་ཧ་ཅང་སྐད་གྲགས་ཅན་གྱི་བྱིས་སྒྲུང་དེ་འདྲ་ཞིག་རེད། ཨོ་འདི་ཚོ་འདི་འདྲའི་ཅིག་ཀྱང་སང་ཉིན་ཕྲུ་གུ་དེ་ཚོ་ལ་སྤྲད་ཡག་གི་གྲ་སྒྲིག་ཡིན། དེ་འདྲའི་འདིའི་རིགས་དེ་མང་པོ་ཞིག་དེ་ང་ཚོ་གི་གྲ་སྒྲིག་བྱས་ནས་ཕྲུ་གུ་དེ་ཚོ་ལ་དེ་འདྲའི་སྤྲད་ཐུབ་པ་ལ་སོགས་པ། ད་དེ་འདྲའི་གི་རྣམ་གྲངས་མང་པོ་ཞིག་གི་སྲུང་བརྩི་བྱས་པ་དེ་ད་ལྟ་མཁན་རིན་པོ་ཆེ་གསུངས་པ་ནང་བཞིན་དེ་ཧ་ཅང་གལ་འགངས་ཆེན་པོ་རེད་བསམ་གྱི་འདུག་ད་དེ་སྲོལ་རྒྱུན་དང་དེ་གི་དེང་རབས་ཟུང་འབྲེལ་ཟེར་ན་འདྲ་འདྲ། དེ་འདྲའི་གི་ཅིག་དེ་གི་མི་རྒན་པ་དེ་ཚོ་གི་དགོས་འདུན་དང་དེ་བཞིན་གཞོན་སྐྱེས་དང་ཁྱད་པར་དུ་ཕྲུ་གུ་ལ་སོགས་པ་སེམས་ཁམས་གཉིས་ཀ་ལ་བསྟུན་ནས་དེ་ནས་གི་ལག་ལེན་དངོས་ཀྱི་ཐོག་ནས་འགྲོ་སྟངས་མང་པོ་ཞིག་དེ་ང་ཚོ་དང་ལེན་བྱེད་ཐུབ་པ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་བརྗོད་གཞི་འདིའི་ཐོག་ལ་དེ་ནས་ཁྱེད་རྣམ་པ་གཉིས་ཀ་ད་ལྟ་མཁན་པོ་ཚེ་ནོར་རིན་པོ་ཆེ་དང་དེ་ནས་ཧ་ཅང་རིན་པོ་ཆེ་གཉིས་ཀ་ལ་དགོངས་ཚུལ་ཡོད་ན་གསུང་རོགས། ད་དེ་དེ་འདྲ་རེད་ཡ། དེ་སངས་རྒྱས་ཀྱི་འཁྲུངས་སྐར་སྲུང་བརྩི་བྱེད་སྟངས་དེ་འདྲ་བོ་ཅིག་ཡིན་པ་ཡིན་ན། ད་སྲོལ་རྒྱུན་དང་དེང་རབས་དང་མཐུན་པ་དེ་གཉིས་ཟུང་དུ་འབྲེལ་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད་ཤག་དཔེར་ན་ང་ཚོ་འཁྲུངས་སྐར་གཅིག་གྱུར་ཟེར་ནས། ད་དེ་ཡང་ཨ་ནི་འཛམ་བུ་གླིང་དེ་ལ་ཨ་ནི་སྟོན་པ་སངས་རྒྱས་དེ་ཕར་ངོ་ཤེས་སུ་བཅུག་ངོ་ཤེས་ནས་དེ་ནི་ཁོ་ཚོ་ལ་ཅིག་སངས་རྒྱས་ཀྱི་དེ་ད་བསླབ་བྱ་དེ་ཚོ་ཡང་ག་ལེ་ག་ལེ་ཅིག་བྱམས་བརྩེ་དང་དེ་ཚོ་ཅིག་ལ་བརྟེན་ནས་དེ་ནི་ཅིག་འཛམ་བུ་གླིང་ལ་ང་ཚོ་ནང་ཆོས་ཀྱི་ཕར་ཞབས་འདེགས་སྒྲུབ་ཐུབ་པ་ཅིག་དེ་ནི་དགོས་ཀྱི་འདུག་དེ་འདྲ་ཅིག་ཡིན་དུས་ད་འཁྲུངས་སྐར་ཟེར་སྟངས་ཅིག་ལ་གལ་ཆེ་ཤོས་ང་ཚོ་གི་ཤུགས་རྒྱག་དགོས་ས་ཅིག་ལ། ད་ནང་པ་གི་རྒྱལ་ཁབ་དེ་ཚོ་ནས་འགོ་བཟུང་སྟེ་འཛམ་བུ་གླིང་ལ་ད་འཁྲུངས་སྐར་གཅིག་གྱུར་ལ་བརྟེན་ནས་ད་གུང་སེང་བཟོ་ཐུབ་པ་ཅིག་ཟེར་ཡ་ད་ཧ་ཅང་གི་གནད་འགག་རེད་འདུག་བསམ་ཡོད། དེ་ནས་དེའི་གུང་སེང་འདི་ཉི་མ་གཅིག་ལ་བཟོ་ཐུབ་པ་ཡིན་པ་ཡིན་ན་ད་མི་ཚང་མ་ནང་པ་ཡིན་དང་མིན། ཨ་ནི་སྤུ་གུ་ཆུང་ཆུང་དང་ཆེན་པོ་ཚང་མ་གི་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་ཅིག་ངོ་ཤེས་འགྲོ་ཡ་ཅིག་ད་དེ་ངོ་ཤེས་སོང་བ་ཡིན་པ་ཡིན་ན་ད་སྲོལ་རྒྱུན་གྱི་སྟེང་ནས་ཅིག་སངས་རྒྱས་ལ་སྐུ་ཁྲུས་གསོལ་ཡ། དེ་གི་སྟེང་ནས་ཅིག་ད་དགེ་བ་སྒྲུབ་ཡ། ཚོགས་བསགས་སྒྲིབ་སྦྱང་ཟེར་ཡ། དེ་ནས་དེང་དུས་ཀྱི་སྟེང་ནས་ད་ཅིག་རོལ་དབྱངས་ཀྱི་སྒོ་ནས། རིག་གཞུང་གི་སྒོ་ནས། སྒྱུ་རྩལ་གྱི་ལམ་ནས། དེ་ནས་སྤུ་གུ་དེ་ཚོ་ལ་ཅིག་སྤྲོ་སྐྱིད་ཀྱི་སྒོ་ནས། དེ་ནས་ཅིག་ལེགས་སྐྱེས་ཀྱི་སྒོ་ནས། དེ་འདྲའི་ད་ཐབས་ལམ་སྣ་ཚོགས་པ་གི་སྒོ་ནས་ད་དེ་འདྲའི་ང་ཚོ་ཅིག་སྲོལ་རྒྱུན་དང་དེ་འདྲའི་ཅིག་དགོས་འདུག་བསམ། འོ་ད་དེ་གལ་ཆེན་པོ་རེད་བསམ། དེ་འདྲའི་ཅིག་འདུག་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ཐ་ན་མ་ལེ་ཤི་ཡ་ཡིན་ན་ནི་སྤྱིར་བཏང་གི་མི་མང་མང་ཆེ་བ་དེ་རྩ་བའི་གི་གྲུབ་ཆ་འདྲ་བོ་ཡིན་ན་ནི་དེ་གི་དེ་ཁ་ཆེ་གི་ཆོས་ལུགས་ཀྱི་གསུམ་ཡོད་རེད། དེ་ཡིན་ནའང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འབེབས་གཞིར་བཟུང་གི་ཐོག་ནས་ནི་ཁོང་ཚོ་རྒྱལ་ཡོངས་ཀྱི་གུང་སེང་འཁེལ་གི་ཡོད་རེད། དེ་ནང་བཞིན་ཅིག་ནང་པའི་སྤྱི་ཚོགས་ཆེ་ཆུང་ཚང་མ་གི་སོ་སོ་གི་མི་རེ་ངོ་རེ་ནས་འགན་འཁུར་ནས་མ་འོངས་པ་དེ་ལྟ་བུའི་ཕྱོགས་ལ་བརྩོན་ལེན་བྱེད་པ་དེ་ཡང་འཁྲུངས་སྐར་སྲུང་བརྩི་བྱེད་པ་དང་སྟོན་པ་བཀའ་དྲིན་ཅན་དང་ཁོང་གི་སྙིང་རྗེ་དང་ཤེས་རབ་ཀྱི་རིན་ཐང་ལ་གདེང་འཇོག་བྱེད་སྟངས་ཤིག་ཆགས་ཀྱི་ཡོད་རེད། དེང་སང་འཛམ་བུ་གླིང་གི་ཡང་གུང་སེང་བཏང་ཟེར་བ་དེ་ཧ་ཅང་གི་གལ་འགངས་ཆེ་བའི་དོན་དག་ཅིག་མིན་ན་དེའི་ཆེད་དུ་གུང་སེང་འཇོག་གི་མ་རེད། དེ་ཡིན་དུས་ཀྱི་ཁོང་གི་དགོངས་ཚུལ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་མཇུག་ཏུ་ཡང་བསྐྱར་དེ་ག་ད་ལྷ་རམས་པ་ཧ་ཅང་རིན་པོ་ཆེ་མཆོག་གིས་དེ་འདིའི་ཐོག་ལ་གསུང་རོགས། ད་ལྟ་མཁན་རིན་པོ་ཆེ་གསུངས་པ་ད་ག་རང་རེད། ང་རང་ཚོ་བོད་དང་རྒྱ་ནག་ཏུ་ཆ་བཞག་པ་ཡིན་ན་འཛམ་བུ་གླིང་གི་ནང་ནས་རྒྱལ་ཁབ་གཅིག་གི་ནང་ནས་བརྩིས་པ་ཡིན་ན་ནང་པའི་མི་རིགས་མང་ཤོས་ཀྱི་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་པ་ཡིན་ཙང་ནི་སོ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 ་གི་བསྡད་ས་གི་རྒྱལ་ཁབ་དེ་ག་ལ་ཡ་ཅིག་གཞུང་འབྲེལ་གྱི་ཐོག་ནས་དེ་ལ་ངོས་ལེན་ཡོད་པ་དང་གཞུང་འབྲེལ་གྱི་ཐོག་ནས་མར་གུང་སེང་བཞག་ཡ་དང་དེ་འདྲ་གི་ཐོག་ནས་རང་རང་ནང་པ་སོ་སོ་གི་འགན་འཁྱེར་ནས་དེའི་ཐོག་ལ་ཤུགས་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་དེ་དང་ད་ལྟ་ང་རང་ཚོ་སྲོལ་རྒྱུན་དང་དེ་གཉིས་ཡིན་ན་ནི་འགལ་འདུ་རྩ་ནས་འགྲོ་གི་མ་རེད་བསམ་གྱི་འདུག་སྲོལ་རྒྱུན་དེ་སྲོལ་རྒྱུན་རང་རེད། སྲོལ་རྒྱུན་དེ་ཡང་ཁོ་ཅིག་རྩིས་རྒྱག་ཚུལ་མི་འདྲ་བ་མང་པོ་ཞེ་པོ་ཅིག་གི་ཐོག་ནས་ད་ད་ལྟ་ཡང་མང་པོ་ཞེ་པོ་ཅིག་གསུང་སྲོལ་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད། རྩིས་ཅིག་གི་ཐོག་ནས་ཡོང་སྟངས་ཅིག་རེད་མ་གཏོགས་ཅིག་གི་རྩ་བའི་ཁོ་ད་ལྟ་ང་རང་ཚོ་བྱེད་བཞིན་པ་ད་ག་རང་ཡོད་བཞིན་པའི་ངང་ནས་ད་འཛམ་བུ་གླིང་འདི་ནང་ལ་ཅིག་མི་རིགས་འདྲ་མ་འདྲ། གོམས་གཤིས་འདྲ་མ་འདྲ་ཡོད་པ་དེ་གས་དེ་ཚང་མ་གཅིག་གྱུར་གྱི་ཐོག་ནས་དེ་ཉིན་མོ་དེ་ལ་ཡ་སྟོན་པའི་དེ་ནས་འཁྲུངས་སྐར་རེད་ཟེར་ཡ་གཅིག་གི་ཐོག་ནས་ཨ་ནི་ཁོ་གཅིག་གྱུར་གྱི་ངོས་འཛིན་བྱེད་ཡ་གཅིག་བྱུང་བ་ཡིན་ན་དཔེ་མི་སྲིད་གལ་ཆེན་པོ། ད་དེ་ཉིན་མོ་དེ་ལ་ཡང་སྟོན་པའི་མཛད་རྣམ་ངོ་སྤྲོད་བྱེད་ཡ། སྟོན་པའི་གསུང་གལ་ཆེ་བ་དེ་ཚོ་ངོ་སྤྲོད་བྱེད་ཡ། སྟོན་པའི་མཛད་རྣམ་དེ་ཚོ་དེབ་ཆུང་ཆུང་དེ་འདྲའི་ནང་ལ་བཟོས་ག་ས་ག་ལ་བཀྲམ་ཡ། ཨ་ནི་སྤུ་གུ་ཚོ་ལ་རྔན་པ་སྤྲད་ཡ། སྤུ་གུ་ཚོ་ལ་ཡིན་པ་ཡིན་ན་སྟོན་པའི་མཛད་རྣམ་དེ་ཚོ་མར་ཀློག་བཅུག་ཡ་དང་སོ་སོས་ངོ་སྤྲོད་བྱེད་ཡ་དང་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་ནམ་རྒྱུན་འདི་མ་བྱས་ན་ང་རང་ཚོ་ནམ་རྒྱུན་བཤད་སྲོལ་ཅིག་ཡོད་རེད་ད། དགོང་དག་ལ་སྒོ་རྡུང་མཁན་ཅིག་འདུག་ན་ཡེ་ཤུ་ཅིག་ཡིན་ན་ཡེ་ཤུ་གི་གསུང་རབ་སྤྲད་ཀྱི་རེད། ནང་པ་ཅིག་རེད་འདུག་ན་ཞལ་འདེབས་སློང་མཁན་རེད་ཤག་འོ་དེ་ལུགས་སྲོལ་དེ་ང་རང་ཚོ་གི་ནང་པ་ཐོག་ནས་གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད། སྒོ་རྡུང་ནས་ཁྲག་ཁྲག་ཁྲག་གཏོང་སྒོ་ཕྱེ་ག་འགྲོ་ནས་མི་ཡེ་ཤུ་ཅིག་རེད་འདུག་ན་ཨོ་དེ་ཁྱོད་དཔེ་ཆ་དེ་ཀློག་རོགས་གྱིས་ཟེར་གསུང་རབ་ཅིག་སྤྲད་ཡོང་གི་ཡོད་རེད། ནང་པ་ཅིག་རེད་འདུག་ན་ཞལ་འདེབས་ཅིག་གནང་རོགས་གྱིས་ཟེར་ལབ་གི་ཡོད་རེད། འདི་དཔེ་འདུག་གོམས་གཤིས་འདི་མ་ཡིན་པ་ང་རང་ཚོ་ཡེ་ཤུ་ཟེར་ལ་འགྲན་བསྡུར་བྱེད་པའི་སྐད་ཆ་མ་རེད། ཡེ་ཤུ་ནས་བཟང་པོའི་བསླབ་བྱ་ལེན་ཡ་དེ་དཔེ་མི་སྲིད་གལ་ཆེ། དེ་ཚོ་ཡེ་ཤུ་གི་བཟང་པོའི་བསླབ་བྱ་ཧ་ལས་པར་རང་རང་གི་བརྩི་མཐོང་བྱེད་ས་རང་རང་གི་དཔེ་གཙུག་ཏུ་བཀུར་ས་གི་སྟོན་པ་དེ་ལ་ཡ་གུས་བརྩི་དང་དེ་འདྲས་ཡོད་པའི་རྟགས་དང་དེ་འདྲས་ཀྱི་ཤ་ཞེན་ཡོད་པའི་ཐོག་ནས་རང་གི་སྟོན་པ་དེ་མར་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་ནང་བཞིན་ང་རང་ཚོ་ནང་པ་ལ་ཤ་ཞེན་ཡོད་མཁན་ཅིག་ཡིན་པ་ཡིན་ན་དེ་ངོ་སྤྲོད་བྱེད་དགོས་རེད་བ། ད་དེ་སྤྱི་ཚོགས་ཁོ་རང་ནང་ལ་བཤད་སྲོལ་དེ་ཡོད། དེ་ཆགས་བསྡད་ཡོད་རེད། དེ་ཚོ་ལ་དཔེ་གཟབ་དགོས་ཡ་གལ་ཆེན་པོ་རེད། དེ་ཡིན་ཙང་སྟོན་པའི་འཁྲུངས་སྐར་ཉིན་མོ་དེ་ལ་དེ་འདྲས་ཀྱི་ལས་འགུལ་སྤེལ་ཡ། མི་གང་ཅིག་ཅིག་ནང་པ་ཡིན་མིན་དུ་མ་སོང་བ་ངོ་སྤྲོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་དེ་དཔེ་གལ་ཆེན་པོ་རེད། ངས་དེ་དང་མཉམ་དུ་ཅིག་དྲན་སོང་། དཔེར་ན་སྔ་མོ་ཡིན་ན་ཡང་ད་ལྷ་ས་ནས་ཡང་ཅིག་ས་ག་ཟླ་བ་ལ་དམིགས་བསལ་གྱི་ཅིག་འགྱེད་གཏོང་སྒོ་དང་ཁྱད་པར་དུ་སྤང་འགྱེད་ཟེར་གྱི་རང་སྤྲང་པོ་སྤང་གོ་སྤྲང་པོ་དེ་ཚོ་ལ་དམིགས་བསལ་གྱི་ངན་སློང་ལ་སྦྱིན་པ་གཏོང་ལུགས་སྲོལ་ཕུན་སུམ་ཚོགས་པ་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་ཡིན་ན་དེ་གཅིག་པུ་གིས་ཁེབས་ཀྱི་ཡོད་མ་རེད། གཅིག་ན་ཡོངས་ཁྱབ་ཅན། གཉིས་ན་དཔེར་ན་སྟོན་པ་ཐུགས་རྗེ་ཅན་གྱི་འཁྲུངས་སྐར་གྱི་ཉིན་མོ་དེ་རང་ལ་ཅིག་དཔེར་ན་སློབ་ཡོན་རོགས་སྐྱོར་ལྟ་བུ་དང་ནི། དཔེར་ན་ཅིག་སོ་སོ་གི་སྤྱི་ཚོགས་ཀྱི་ནང་གི་ཤེས་ཡོན་ཅན་དང་ནི་ཕྲུ་གུ་ཆུང་ཆུང་ཡ་རབས་དེ་འདྲའི་གི་ཅིག་ཕུལ་དུ་བྱུང་བ་དེ་ཚོ་ལ་དམིགས་བསལ་གྱི་གཟེངས་རྟགས་སྤྲད་ཡ་ལ་སོགས་པ་དེ་འདྲའི་གི་མཛད་སྒོ་ལ་སོགས་པ་ནས་བཟུང་སྟེ། མདོར་ན་ཅིག་གཞན་ལ་ཅིག་རོགས་པ་བྱེད་པ་དང་དགེ་ལས་དང་འབྲེལ་བའི་ལས་ཀ་ཡིན་ནའང་མང་ཆེ་བ་དེ་སྟོན་པའི་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་གནང་ཐུབ་པ་དེ་འདྲ་ཡིན་ནའང་ཧ་ཅང་གལ་འགངས་ཆེན་པོ་ཡིན་ས་རེད་བསམ་གྱི་འདུག་དེ་ངས་ཁ་སྣོན་ཅིག་ཞུས་པ་ཡིན། དེའི་མཇུག་ལ་ད་ལྟ་འཁྲུངས་སྐར་ད་སྲུང་བརྩི་གཅིག་གྱུར་དགོས་རེད་གསུངས་རེད། དེ་ཙམ་དུ་མ་ཟད་བྱེད་སྟངས་ཡང་མང་པོ་ཞིག་སོ་སོ་གི་ད་ཐུགས་ལ་གང་ཤར་བ་དེ་བསམ་ཚུལ་གསུངས་པ་རེད། ད་མཐའ་མ་དེ་ལ་ཡང་ད་དེ་ལྟ་བུའི་ད་དེ་དེང་རབས་དང་མཐུན་པའི་འཁྲུངས་སྐར་སྲུང་བརྩི་ཅིག་བྱས་ན་དེའི་དམིགས་ཡུལ་གང་རེད་ཟེར་ན། གཙོ་བོ་དེ་ད་གཞོན་སྐྱེས་དང་མ་འོངས་པའི་ནང་པ་དེ་ཚོ་གི་ཆེད་དུ་རེད་བ། དེ་ཡིན་ན་འདི་བརྗོད་གཞི་མཐའ་མ་དེ་འཁྲུངས་སྐར་སྲུང་བརྩི་དང་ནང་པའི་གཞོན་རབས་པར་ནང་ཆོས་སློབ་གསོ་བརྒྱུད་སྤྲོད་བྱེད་པ། བརྒྱུད་སྤྲོད་ཀྱི་ཐབས་ལམ་དང་འབྲེལ་མཐུད་ཀྱི་ཟམ་པ་ལྟ་བུ་ཞིག་ཆགས་ཀྱི་ཡོད་རེད་པས། དེ་ཡིན་ན་ཆགས་སྟངས་ག་འདྲ་རེད་ཟེར། མདོར་ན་ནང་ཆོས་ངོ་སྤྲོད་བརྒྱུད་ནས་མ་འོངས་པའི་མི་རབས་གསར་པ་དེ་ཚོ་ལ་སྟོན་པ་ཐུགས་རྗེ་ཅན་གྱི་ད་ཅིག་ནང་པའི་ནང་བསྟན་གྱི་སློབ་གསོ་དེ། ད་སློབ་གསོ་ཞིག་གི་དབང་དུ་བཏང་ན་སློབ་གསོ་དེ་བརྒྱུད་སྤྲོད་བྱེད་སྟངས་དེ་ག་འདྲ་ཞིག་རེད། དེ་ནུས་པ་ག་འདྲ་ཐོན་གྱི་རེད། ནུས་པ་དམིགས་ཡུལ་ག་འདྲ་ཞིག་སེམས་དགོས་ཀྱི་ཡོད་རེད་ཟེར་བ་འདིའི་ཐོག་ལ་དེ་ནི་ལྷ་རམས་པ་ཧ་ཤང་རིན་པོ་ཆེ་མཆོག་གི་བཀའ་སློབ་སྐར་མ་4་ནས་5་གི་བར་དེ་འདྲ་ཞིག་གསུང་རོགས། ད་དེ་ད་ལྟ་གོང་ལ་མང་པོ་གསུངས་སོང་བ་ད་ག་རང་རེད། གཙོ་བོ་དེ་འཁྲུངས་སྐར་གྱི་དུས་ཆེན་དེ་ཉི་མ་གཅིག་དེ་རེད། ཉི་མ་གཅིག་དེའི་ཐོག་ནས་འགོ་ག་རེ་བཙུགས་དགོས་ཀྱི་ཡོད་རེད་ཟེར་ན། སྟོན་པ་ངོ་ཤེས་པ་བཟོ་ཡ་དེ་གལ་ཆེན་པོ་རེད། ད་ཉི་མ་དེ་ནས་སྟོན་པ་ངོ་ཤེས་པའི་ཐོག་ནས་སྟོན་པ་ངོ་ཤེས་པ་ལ་ག་རེ་ངོ་ཤེས་དགོས་ཀྱི་ཡོད་རེད་ཟེར་ན། སྟོན་པས་བསྟན་པའི་ལམ་དེ་ངོ་ཤེས་དགོས་ཀྱི་ཡོད་རེད། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར་ནས་གསུངས་ཡོད་རེད་བ། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཟེར་དུས་སངས་རྒྱས་བཅོམ་ལྡན་འདས། ང་རང་ཚོ་འཛམ་བུ་གླིང་འདི་ནང་ལ་ཆོས་ལུགས་ཆེ་ཁག་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པ་ཁྱད་ཆོས་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། བསྟན་པ་སྐྱོན་མེད་པ་སྒྲུབ་པའི་ཐོག་ནས། བསྟན་པ་ལ་སྐྱོན་མེད་པའི་ཡིད་ཆེས་ཀྱི་དད་པ་རྙེད་པའི་ཐོག་ནས། གཞི་ནས་དེ་སྟོན་མཁན་གྱི་གང་ཟག་དེ་ལ་ཡང་དཔེ་ཅིག་དད་པ་རྙེད་ཡོང་ཡ་དེ། ང་རང་ཚོ་གི་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་འདྲ་པོ་དེ་འདི་ལ་ཡོད་རེད། ཆོས་བརྒྱུད་གཞན་ཡིན་པ་ཡིན་ན་སྟོན་པ་རྩ་ཆེན་པོ་རེད་ཟེར་ལབ། སྟོན་པ་རྩ་ཆེན་པོ་ཡིན་པ་ལ་སྔོན་ལ་འགྲོ། ཨ་ནི་འདི་ནས་མར་འདུག་སེ་བྱས་ནས་དེས་བསྟན་པའི་ལམ་དེ་གས་དེ་ཡང་དག་ཡིན་པ་སྒྲུབ་ཡ་ཅིག་ཡོད་རེད་བ། དེ་ཡིན་པ་ཡིན་ཙང་ན་ང་ཚོ་དེའི་ཉིན་མོ་དེ་ལ་སྟོན་པའི་འཁྲུངས་སྐར་གཅིག་གྱུར་ཡོང་བའི་ཉིན་མོ་དེ་ཚད་བཟུང་བའི་ཐོག་ནས། དེའི་ཉིན་མོ་དེ་ལ་དེ་ནི་ཅིག་ནང་ཆོས་དང་ད་ལྟའི་ནང་པ་ལ་ཅིག་དད་པ་ཡོད་དང་མེད། ནང་པ་ལ་ཞུགས་དང་མ་ཞུགས། ད་གང་ལྟར་ནང་པ་ཡིན་ངེས་ཀྱི་ང་རང་ཚོ་གི་སྤུ་གུ་གཞོན་སྐྱེས་ཚོ་ལ་ཡིན་པ་ཡིན་ནའི་ཕར་ངོ་སྤྲོད་བྱེད་ཡ་དེ་ཕ་མས་འགན་འཁྱེར་བའི་ཐོག་ནས། རྒན་པས་འགན་འཁྱེར་བའི་ཐོག་ནས་ར་སྤྲོད་བྱེད་ཡ་དེ་ག་རེ་ཡོད་རེད་ཟེར་ན། དེའི་ཉིན་མོ་དེ་ལ་ང་ཚོ་གི་འཛམ་བུ་གླིང་འདི་ནང་ལ་ཡོད་མཁན་གྱི་ལྷོ་རྒྱུད་རྒྱ་རྒྱུད་ནང་པ་ཡོངས་རྫོགས་ཚང་མ་གི་སྐྱབས་སུ་འགྲོ་སའི་སྟོན་པ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་ཡ་གི་སངས་རྒྱས་དེ་འདི་རེད་ད་ཟེར་ཡ་ཅིག་ངོ་སྤྲོད་སྤྲད་ཡ་ཡོད་མཁན་ཅིག་གལ་ཆེན་པོ་རེད། ད་སངས་རྒྱས་དེ་ངོ་སྤྲོད་ཆེན་པོ་ཡིན་པ་གི་ཐོག་ནས་སངས་རྒྱས་དེ་གལ་ཆེན་པོ་ཡིན་པའི་ག་རེ་ཡོད་རེད་ཟེར་ན། ད་ཁོང་གི་བདེན་པ་བཞིའི་ཆོས་སྐོར་ད་དཔེ་ཅིག་མདོར་བསྡུས་དེང་སང་ཅིག་སྐྱེས་བུ་དམ་པ་ཆོས་བརྒྱུད་རིས་སུ་མ་ཆད་པ་གི་སྐྱེས་བུ་དམ་པ་དེ་འདྲས་ཀྱི་དཔེ་ཅིག་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ཐོག་ནས་གསུང་རབ་མདོར་བསྡུས་དེ་འདྲས་འདུག་དེ་ཡན་ཆད་ནི་དེའི་ཉིན་མོ་དེ་ནས་ཀློག་བཅུག་ནས། ད་ཁྱེད་རང་འདི་དེ་རིང་ནས་འགོ་བཙུགས་ནས་ཀློག་ཚར་བ་བྱེད་དགོས་ཡོད་ད་ཟེར་ཡ་འདྲ་བོ། སྤུ་གུ་ཚོ་ལ་ཕ་མ་ཚོ་ཡིན་པ་ཡིན་ནའི་སྤུ་གུ་ཚོ་ལ་འདི་བྱེད་ཡ། ཅིག་དགེ་རྒན་ཚོ་ཡིན་པ་ཡིན་ནའི་དགེ་ཕྲུག་ཚོ་ལ་སྒྲུང་བཤད་ཡ་དེ་འདྲ་ཅིག་རྣམ་ཐར་བཤད་ཡ་དེ་འདྲ་བྱུང་ཡིན། སྟོན་པའི་མཛད་པ་12་དང་འབྲེལ་བའི་ཐོག་ནས། འོ་དེ་རིང་ནས་འགོ་བཙུགས་ནས་དེ་འདྲ་བྱེད་དགོས་རེད་ཟེར་ཡ་འདྲ་བོ། ད་དེ་འདྲ་གི་ཐོག་ནས་ངོ་ཡ་ཟམ་པ་འདྲ་བོ་དེ་ཏན་ཏན་ཆགས་ཀྱི་ཡོད། སྟོན་པའི་འཁྲུངས་སྐར་དེ་གི་ཐོག་ནས་ཅིག་འཛམ་བུ་གླིང་འདི་ནང་ལ་ཡོད་མཁན་གྱི་གཞོན་སྐྱེས་དང་ང་རང་ཚོ་ནང་ཆོས་ཀྱི་བར་གྱི་ཟམ་པ་ཅིག་ཏན་ཏན་ཆགས་ཐུབ་ཀྱི་རེད་བསམ་གྱི་འདུག་སྟོན་པའི་འཁྲུངས་སྐར་དེ་གཅིག་གྱུར་ཅིག་བྱུང་བ་ཡིན་ན། ད་སྟོན་པའི་དེ་རྗེས་སུ་འབྲང་མཁན་གྱི་གཞོན་སྐྱེས་དེ་གས་ཀྱི་ཡང་ཅིག་ཁོ་རང་ཅིག་རང་རང་ནས་ངོ་ཤེས། སྟོན་པ་ངོ་ཤེས་པ། སྟོན་པ་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ཡ་དེ། ཁོང་གི་གསུང་བདེན་པ་བཞི་ཟེར་ཡ་ཅིག་གསུངས་ཤག་གསུང་མཁན་དེ་སུ་རེད་འདུག་ཟེར་ན། ད་སྟོན་པ་ཟེར་མཁན་འདི་འདྲས་ཅིག་འདུག་ཟེར་ཡ་ཅིག་གི་ཐོག་ནས། ད་ལྟ་གོང་ལ་གསུངས་སོང་། དཔེར་ན་མ་ལེ་ཤི་ཡ་དང་དེ་ཚོའི་གྲས་ཡིན་པ་ཡིན་ན་ཁ་ཆེའི་རྒྱལ་ཁབ་རེད་བསྡད་ཡོད་རེད་དེ། ཅིག་རྒྱལ་ཁབ་ཀྱི་གཞུང་འབྲེལ་གྱི་ཐོག་ནས་སྤུ་གུ་ཆུང་ཆུང་ཡིན་པ་ཡིན་ན་རེད་པ། གཞུང་འབྲེལ་རང་གི་ཐོག་ནས་གུང་སེང་བཞག་ཡོང་དུས་ཙམ་པ། ད་ཅིག་སེམས་ཀྱི་ཡང་ཚོར་བ་ཅིག་སླེབས་བསྡད་ཀྱི་ཡོད་རེད། ག་རེ་ཡིན་པ་ཡིན་ན། དེ་ཉིན་མོ་དེ་གུང་སེང་ག་རེ་རེད་ཟེར་དུས་ཙམ་པ། གུང་སེང་དེ་ལ་མི་ཁྱད་པར་ཅན་ཅིག་འཁྲུངས་པ་རེད་ཟེར། མི་དེ་ག་འདྲས་ཅིག་རེད་ཟེར་ན། ཆོས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ན། ནང་པ་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ན། མི་གཅིག་འཁྲུངས་པ་རེད་ཟེར་གྱི་འདུག་ཟེར། མི་དེ་སུ་རེད་ཟེར་དུས་ཙམ་པ། དེ་ནི་ཤཱཀྱ་ཐུབ་པ་ཟེར་མཁན་ཅིག་ཡོད་རེད་ཟེར་གྱི་འདུག་ཁོ་རྩ་ཆེན་པོ་ཡིན་པ་ག་རེ་ཟེར་ན། ཁོ་གི་གསུང་འདི་འདྲས་འདི་འདྲས་གསུངས་ཤག་ཟེར་ན། ཁོ་དོ་སྣང་སླེབས་ཡ་ཅིག་ཁ་ཆེ་ལུང་པ་ཡིན་ནའི་འདི་འདྲས་ཅིག་ཡོང་གི་ཡོད་རེད། ད་དེ་འདྲས་ཀྱི་ཚོར་བ་ཅིག་སླེབས་ཐུབ་ཡ་ཅིག་ཡོང་། དེ་ང་རང་ཚོ་ནང་པའི་རྒྱལ་ཁབ་ནང་པ་མང་པོ་ཡོད་ས་དེ་འདྲའི་ལུང་པ་ཅིག་ཡིན་ད་དེ་བས་ཀྱང་གི་ཡོང་གི་རེད་བ། ད་དེ་འདྲའི་ཐོག་ལ་ཧ་ལས་པ་གི་སྟོན་པའི་འཁྲུངས་སྐར་འདི་གཅིག་གྱུར་ཅིག་བྱུང་བ་ཡིན་ན། དེའི་ཐོག་ནས་ད་ཡེ་ཤུ་ལས་བར་ལམ་གཅིག་ལ་ཡེ་ཤུ་དེ་དཔེ་མི་སྲིད་ཀྱི་གཅིག་གྱུར་དང་དེ་འདྲའི་ཁྱབ་རྒྱ་ཆེན་པོ་ཡོང་ཡ་དེ། ལོ་བརྒྱ་ཕྲག་མང་པོ་ཅིག་གི་སྔོན་ལ་ཡེ་ཤུ་གི་སྟོན་པའི་འཁྲུངས་སྐར་འདི་གཅིག་གྱུར་བྱུང་བའི་ཉིན་མོ་དེ་ནས་ད་ད་ལྟའི་ཆ་ལ་ལྟ་དང་། འཛམ་བུ་གླིང་ཡོངས་རྫོགས་ལ་ལྟ་དང་། དེའི་ཉིན་མོ་དེ་ལ་དེ་ནི་ ཡེ་ཤུ་ཡིན་མིན་སྐད་ཆ་ཡོད་མ་རེད་ད། ང་ཚོ་ཡིན་ནའི་ང་ཡིན་ནའི་དཔེར་ན་ནང་པ་རེད་དེ། དེ་ཉིན་མོ་དེ་ལ་ཕྱི་ནང་ག་པར་ཕྱིན་པ་ཡིན་ན་གློག་དམར་མོ་སྤར་བཞག་དེ་ཤིང་སྡོང་དེ་བཙུགས་བཞག་མཐོང་དེ་དུས་ཨ་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ཁོང་གིས་ག་རེ་གསུངས་པ་རེད་ཟེར་ཡ་ཅིག་ང་ཚོ་ཡིན་ནའི་དོ་སྣང་བྱེད་དགོས་ཤར་གི་འདུག་བ་ད། ག་རེ་ཁོ་རང་གི་ཡེ་ཤུ་སྟོན་པ་འཁྲུངས་དུས་ག་འདྲས་རེད་དེ། ཁོང་གི་མཛད་པ་ག་རེ་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་ནང་པ་ཡིན་དེ་ངེད་ཀྱི་སྤུ་གུ་ཆུང་ཆུང་ལ་དེ་བས་ཀྱང་གི་ཡོང་གི་རེད། དེ་ཡིན་ཙང་ནི་ཤུགས་རྒྱག་ཡ་གཙོ་བོ་གལ་ཆེ་ཤོས་གཅིག་དེ་རང་རང་གནས་ས་གི་རྒྱལ་ཁབ་དེ་ལ་ཡ་གཞུང་འབྲེལ་རང་གི་ཐོག་ནས་ཅིག་གུང་སེང་ཡོང་ཡ། ཨ་ནི་སྤུ་གུ་ཚོ་ལ་ཅིག་སློབ་གྲྭ་དེ་ཚོའི་ནང་ལ་ཅིག་དམིགས་བསལ་གྱི་མཛད་སྒོ་དེ་འདྲ་ཡོད་དེ་ཡ་དེ་འདྲ་ཡོད་པ་ཡིན་ན། ད་ནང་པའི་རྒྱལ་ཁབ་ཡིན་ན་ད་ཡོང་མ་བདེ་བ་རྩ་བ་ཉིད་ནས་ཡོད་མ་རེད་བ། དེ་འདྲའི་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་དེ་ད་ག་རང་རེད། སྤྱིར་བཏང་གི་ང་ཚོ་གི་གནའ་སྔ་མོ་ཡིན་ན་ཐར་པའི་ས་བོན་བཞག་ཟེར་བ་ཅིག་འདུག་བ། དེང་སང་ཡིན་ན་སེམས་ལ་བག་ཆགས་བཞག་པ་ཞིག་རེད་བ། དེ་འདྲ་ཡིན་དུས་ཀྱི་མདོར་ན་ཅིག་དེ་ལྟ་བུའི་ཅིག་དུས་ཆེན་ལ་སོགས་པ་དང་རྗེས་འབྲེལ་གྱི་ཐོག་ནས་དེ་ནས་སྟོན་པ་དང་སྟོན་པའི་གསུང་གི་ཅིག་སྣང་བ་ལ་དེ་སེམས་ལ་བག་ཆགས་བཞག་དེ་ནས་རིམ་གྱིས་རིམ་གྱིས་ད་དེ་ཚང་མ་གི་དེ་སྟོན་པ་དང་བསྟན་པ་ངོ་ཤེས་པ་ཅིག་ཡོང་གི་ཡོད་པ་འདི། ཁྱད་པར་དུ་དེ་གི་དེང་སང་གི་གཞོན་སྐྱེས་དེ་ཚོ་གནའ་སྔ་མོ་གི་སྲོལ་རྒྱུན་ནང་བཞིན་བྱས་ནས་དེ་ནས་ཕ་མ་རྒན་རབས་དང་མཉམ་དུ་ཁྱིམ་ཚང་སློབ་གསོ་གི་རྒྱབ་ལྗོངས་ཀྱི་འོག་ནས་སྟོན་པ་དང་བསྟན་པ་ལ་ད་སློབ་གསོ་བྱེད་ཐུབ་ཀྱི་ཡོད་མ་རེད། ཁྱད་པར་དུ་ཆུང་ཆུང་ནས་ད་བུ་བཅོལ་ཁང་ནས་བཟུང་སྟེ་སློབ་གྲྭའི་ཁོར་ཡུག་རང་ནས་འཚར་ལོངས་བྱུང་དུས་དེ་བས་ཀྱང་ནང་ན་ཕ་མ་རྒན་རབས་དེ་ཚོ་ཆོས་ག་རེ་བྱེད་དགོས་ཁོ་རང་མཐོང་ཁོ་རང་ཞེ་དྲག་མཐོང་གི་ཡོད་མ་རེད། དེ་འདྲའི་རྒྱབ་ལྗོངས་ཀྱི་འོག་ལ་དེ་བས་ཀྱང་དེང་རབས་ཀྱི་དུས་ཆེན་གྱི་འགྲོ་སྟངས་ལ་སོགས་པ་དང་བསྟུན་ནས་དེ་ནས་སྲུང་བརྩི་བྱེད་པ་འདི། ད་དེ་གི་གཞོན་སྐྱེས་དང་ནང་ཆོས་ཀྱི་བར་གྱི་ཟམ་པ་དེ་དངོས་གནས་ཆགས་ཀྱི་ཡོད་རེད་བསམ་པ་དེ་ང་རང་སྒེར་གྱི་ལྟ་ཚུལ་ཡང་དེ་ག་རང་ཡིན། དེའི་ཐོག་ལ་ནི་མཁན་པོ་འཇིགས་མེད་རྣམ་རྒྱལ་རིན་པོ་ཆེ་དང་མཁན་པོ་ཚུལ་ནོར་རིན་པོ་ཆེ་རྣམ་པ་གཉིས་ཀྱི་དགོངས་ཚུལ་ཡོད་ན་ཐུང་ཐུང་ཞིག་གསུང་རོགས། ཡང་མཁན་པོ་ཚུལ་ནོར་རིན་པོ་ཆེ། ཨོ་ད་དེ་དེང་ང་ཚོ་སངས་རྒྱས་ཀྱི་འཁྲུངས་སྐར་གཅིག་གྱུར་ལ་བརྟེན་ནས་དེང་སང་གཞོན་སྐྱེས་ཀྱི་ཚོགས་ལ་ད་ནང་ཆོས་དང་འབྲེལ་བ་གི་ཟམ་ག་རེ་བཙུགས་དགོས་རེད་ཟེར་ན་ད་དེ་རེད་བ། བགྲོ་གླེང་དེ། ཡིན་དུས་ང་གི་ལགས། ག་རེ་བཙུགས་ཐུབ་ཀྱི་རེད་ཟེར། ཨོ་ག་འདྲས་བཙུགས་ཐུབ་ཀྱི་རེད་ཟེར་ད་དེ་རེད། ང་གི་ད་ཆོས་རྒྱ་ཟབ་མོ་ལ་གོང་གི་དོན་གོང་གི་དོན་དེ་ཚོ་མངོན་གྱུར་བྱུང་བ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་བ། ང་ཚོ་དཔེ་ཆ་རྒྱག་སྟངས་ནི་ཉམས་རྒུད་འདྲ་བོ། ཨོ་དེ། ད་ཆོས་རྒྱ་ཟབ་མོ་ལ་འདུས་པ་གི་དཔེ་བཤད་པ་ནང་བཞིན་ང་ཚོ་སངས་རྒྱས་ཀྱི་འཁྲུངས་སྐར་དེ་འཛམ་གླིང་ལ་དང་པོ་གཅིག་གྱུར་བཟོ་ཐུབ། དེ་གཅིག་གྱུར་བཟོ་བ་དེ་ལ་ད་སྲོལ་རྒྱུན་གྱི་སྟེང་ནས་གོང་དུ་བཤད་པ་ནང་བཞིན་ས་ག་ཟླ་བ་གི་ཟླ་བ་ཉ་གང་བ་གི་སྟེང་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐག་བཅད་བཞག་པ་ཅིག་ཡོད་རེད་བ། ད་དེ་ཡང་ང་ཚོ་གི་ལེགས་ཆ་གི་སྒོ་ནས་གོམ་པ་དང་པོ་རེད། ད་ཡིན་ན་ཡང་དེ་གི་རྒྱལ་ཁབ་སོ་སོ་གི་ནི་ཅིག་གཞུང་འབྲེལ་གྱི་ད་ལྟ་གུང་སེང་གཏོང་ཡ་དང་དེ་ནི་འཛམ་བུ་གླིང་གི་ཅིག་ད་ལྟ་ཡེ་ཤུ་གི་འཁྲུངས་སྐར་ནང་བཞིན་གཅིག་གྱུར་ཅན་ལ་དཔེ་དཀའ་ལས་ཁག་པོ་རེད་ཤག་དེ་ཡང་ང་ཚོ་སྤྱི་བཏང་ད་ཁོ་ཡར་རྒྱས་ཀྱི་གོམ་པ་དང་པོ་སྤོས་ཤག་ད་གོམ་པ་གཉིས་པ་དེ་ཡེ་ཤུ་གི་ནང་བཞིན་ང་ཚོ་གི་ཡང་ཅིག་ད་དེང་དུས་དང་མཐུན་པ་གི་ཅིག་སྤྱི་ལོ་སྤྱི་ཚེས་ཀྱི་སྟེང་ལ་ཐག་ཅིག་བཅུག་ཐུབ་སོང་ན། ནི་དེ་ལ་ཁོང་འཛམ་གླིང་གི་སྟེང་ནས་ད་ལྟ་འཛམ་བུ་གླིང་གི་མི་ཚང་མ་གི་གཞོན་སྐྱེས་ཚོ་གི་དང་པོ་ཁྱེད་རང་ནང་ཆོས་སློབ་ཕྱིན་ན་ད་ནང་པ་ཅིག་ཡིན་དགོས་པ་དེ་དང་། དེ་ནས་ཡང་ནང་ཆོས་དེ་ཚོ་གི་རིམ་པ་དེ་ཚོ་གི་གཞོན་པོ་དེ་ཚོ་ལ་སློབ་དགོས་ན་དེ་ཚོ་དཀའ་ལས་ཁག་པོ་འདུག་བ། དེ་ཡིན་དུས་ད་ཆོས་རྒྱ་ཟབ་མོ་འདུས་པ་ནང་བཞིན་དང་པོ་ང་ཚོ་གི་ཅིག་འཛམ་བུ་གླིང་ན་འཁྲུངས་སྐར་གཅིག་གྱུར་བཟོ་ཐུབ། ད་དུས་ཚོད་ཅིག་གཏན་ལ་ཕབ། དེ་ནས་དེ་འཛམ་བུ་གླིང་ལ་ཅིག་ད་གུང་སེང་གི་གཏོང་ཐུབ་པ་ཡིན་པ་ཡིན་ན། དཔེར་ན་ད་ལྟ་སྟོན་པ་ཡེ་ཤུ་འདྲ་བོ་ཅིག་ཡིན་ན་ང་ཚོ་ད་ཡེ་ཤུ་ཡིན་མིན་ཡོད་མ་ཆེན་པོ་ཡིན་མིན་ཆུང་ཆུང་ཡོད་མ་ཚང་མ་གི་ཡེ་ཤུ་དེ་ངོ་ཤེས་པ་དང་དེ་སྤུ་གུ་དེ་ཚོ་ཞེ་པོ་ཅིག་དེ་ལ་སྤྲོ་སྣང་འདུག་བ། ད་དེ་ག་དུས་ཚེས་ཡིན་མིན་དེ་ཚོ་སྒུག་བསྡད་གི་རེད། ང་ཚོ་གི་ཡང་གཞོན་པོ་དེ་ཚོ་ནང་ཆོས་ལ་ཡར་བཙུགས་ཐུབ་ཡ་ལ་ད་སྟོན་པའི་འཁྲུངས་སྐར་གཅིག་གྱུར་ལ་བཟོས་ན་དེ་ལ་དེང་དུས་དང་སྲོལ་རྒྱུན་གཉིས་ཀ་མཐུན་པ་གི་སྒོ་ནས་རྒན་གཞོན་བར་གསུམ་དེ་གི་ད་ད་ལོ་གི་སྟོན་པའི་འཁྲུངས་སྐར་དེ་ག་འཁྲུངས་ཚེས་དེ་ག་དུས་རེད། ག་དུས་གུང་སེང་ཐུབ་གི་རེད། དེ་ལ་ད་ག་དུས་དཔེར་ན་སྐྱིད་པོ་ཅིག་གཏོང་ཡ་ཡོད་རེད། ག་དུས་རྔན་པ་རག་གི་རེད། ག་དུས་ཐུགས་སྤྲོ་ཐུབ་གི་རེད། ག་དུས་ཚོགས་བསགས་ཐུབ་གི་རེད། ག་དུས་སྒྲིབ་པ་སྦྱང་ཐུབ་གི་རེད་བསམ། ཁོ་རྨི་ལམ་ནང་བཞིན་གྱི་རེ་སྒུག་བཟོ་ཐུབ་པ་ཅིག་བཟོ་གི་འདུག་བསམ་གི་ཡོད་ང་གི། ལགས་སོ། ད་དེ་བརྗོད་གཞི་གཉིས་པ་དང་འབྲེལ་བ་འདྲ་བོ་ཆགས་སོང་། ད་ཡིན་ན་དེ་གཅིག་གྱུར་བཟོ་ཐུབ་སོང་ན་དེ་ཡོང་གི་རེད་ད། ཨོ་ལགས་སོ་ལགས་སོ། ཡ་ཨ་ནི་དེ་མིན་ན་འདི་གསུང་རོགས། ད་རྣམ་པ་ཚོ་གི་ང་གསུང་ཡ་ཅིག་དམིགས་བསལ་ཅིག་མི་འདུག་ད་ནི་ད་དེ་ག་རེ་ལབ་དགོས་རེད་གོ། ད་ང་རང་ཚོ་གི་སྟོན་པའི་འཁྲུངས་སྐར་དང་མི་རབས་རྗེས་མ་གཞོན་སྐྱེས་དེ་ཚོ་གི་བར་གི་འབྲེལ་ལམ་ཟེར་འོང་དུས། ད་ད་ལྟ་ཞུས་པ་ནང་བཞིན་དུ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ཚང་མ་གི་ནང་ནས་ཅིག་མིའི་སྤྱི་ཚོགས་དང་འབྲེལ་བ་ཡོད་ཆེ་ཤོས་སྟབས་བདེ་ཤོས་དེ་འཁྲུངས་སྐར་ཆགས་བསྡད་ཡོད་རེད་བསམ་གི་ཡོད་རེད། ད་འཁྲུངས་སྐར་འདྲ་བོ་ཅིག་ཁ་ཅིག་ན་མི་སོ་སོ་གི་འཛམ་བུ་གླིང་གི་མི་མང་ཤོས་ཅིག་གི་རང་རང་གི་སྐྱེས་སྐར་ཟེར་འོང་དུས་དེ་ལ་དཔེ་དོ་སྣང་ཆེན་པོ་ཅིག་སྤྲད་འོང་གི་ཡོད་དུས། སྤུ་གུ་དེང་རབས་ཀྱི་མ་འོངས་པའི་སྤུ་གུ་གཞོན་སྐྱེས་དེ་ཚོ་ཡིན་ན་བུ་རྒྱུད་གཞོན་སྐྱེས་དེ་ཚོ་ཡིན་ན། ད་ཅིག་འཁྲུངས་སྐར་ཟེར་འོང་དུས་ཅིག་གི་སྟོན་པའི་འཁྲུངས་སྐར་རེད་ཟེར་འོང་དུས་རང་རང་གི་འཁྲུངས་སྐར་དང་འབྲེལ་ནས་ཕར་བལྟས་ནས་འོ་དེ་གལ་ཆེན་པོ་ཅིག་དང་དགའ་སྤྲོ་གི་ཉི་མ་ཅིག་དང་གལ་ཆེན་པོ་ཅིག་རེད་བསམ་ཡ་ཅིག་འོ་དེ་ཉིད་རང་བཞིན་གྱི་ཁོ་རང་སངས་རྒྱས་པའི་དུས་ཚོད་དང་ནི་ཅིག་ཆོས་འཁོར་བསྐོར་བའི་དུས་ཆེན་དང་མ་འདྲ་བའི་ཐོག་ནས་འཁྲུངས་སྐར་གྱི་ དེ་འདྲའི་གི་དུས་ཚོད་དེ་དཔེ་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་དེ་ལ་བརྟེན་ནས་འཁྲུངས་སྐར་གི་དུས་ཚོད་དེ་ལ་བརྟེན་ནས་ཡང་རྣམ་པ་གི་ཐོག་ནས་ན་སྒང་ནས་ང་ཚོ་བཤད་པ་ནང་བཞིན་བྱས་ནས་ད་གཞས་ཞབས་བྲོ་ལ་སོགས་པ་སྤྲོ་སྣང་གི་ལྡན་པའི་དེ་འདྲའི་གི་བརྗོད་གཞི་ཅིག་གི་ཐོག་ནས་ནང་ལ་སློབ་སྟོན་གི་བསླབ་བྱ་ཡོད་རྒྱུ་གི་དེ་འདྲའི་གི་གཞས་ཞབས་བྲོ་དང་དགོང་ཚོགས་མང་པོ་སྟོན་པའི་འཁྲུངས་སྐར་དེའང་དགོང་ཚོགས་གི་རང་བཞིན་ཅན་ཚོགས་ནས་དེ་འདྲའི་བྱས་ནས་གཞོན་སྐྱེས་དེ་ཚོ་ནང་ལ་བསླབ་བྱ་ཡོད་མཁན་གི་དེ་ནས་གཞས་ཞབས་བྲོ་དེ་འདྲའི་བྱས་འོང་ན་དེ་ཚོ་གི་བརྒྱུད་ནས་ག་རེ་ཟེར་ན། སྟོན་པའི་འཁྲུངས་སྐར་དེ་ནི་སྟོན་པས་ག་རེ་གསུངས་ཡོད་རེད་ཟེར་ན། བདག་ཉིད་བདག་གི་མགོན་ཡིན་གསུངས་ཡོད་རེད་ཟེར་ཡ་འདྲ་བོ་ཅིག་ཆོས་བརྒྱུད་གཞན་པ་དང་ཡང་ཅིག་མ་འདྲ་བའི་རྣམ་པའི་ཐོག་ནས་དེ་འདྲའི་ཅིག་གསུངས་ཡོད་དུས། ཁྱོད་རང་གི་བདག་ཉིད་བདག་གི་མགོན་བྱེད་དགོས་རེད། དེ་འདྲའི་བྱེད་སྟངས་དེ་འདི་འདྲའི་རེད། དེ་ཚོ་ལ་སོགས་པའི་ཅིག་འཁྲུངས་སྐར་གི་དེའི་ཉི་མ་དེ་དེ་འདྲའི་གསུངས་ཡོད་རེད་ཟེར་འོང་དུས། བསླབ་བྱ་གི་བྱེད་ཡ་གི་ཡང་དུས་ཚོད་མང་པོ་ཅིག་དང་། ཡང་རང་རང་གི་རང་རང་གི་ཅིག་ཞེ་པོ་ཅིག་མ་འོངས་པའི་དམིགས་ཡུལ་རེ་བ་ཆེན་པོ་བཅངས་བསྡད་མཁན་དེ་ཚོ་སངས་རྒྱས་ཀྱིས་བདག་ཉིད་བདག་གི་མགོན་བྱེད་དགོས་རེད། བྱེད་ཐུབ་ཀྱི་རེད། བྱེད་ཀྱི་ཐབས་ལམ་མང་པོ་གསུངས་ཡོད་རེད་ཟེར་སོགས་ཀྱི་ལམ་ཁ་མང་པོ་ཅིག་བྱས་འོང་དུས། ཁོ་རང་ཡང་དེ་གི་རེ་བ་འདྲ་བོ་མང་པོ་ཅིག་སླེབས་ནས། ད་དེའི་ཕྱོགས་ལ་ཡང་གོམ་པ་མདུན་སྤོས་བྱེད་ཐུབ་ཀྱི་རེད་བསམ་ཡ་འདྲ་བོ་ལ་སོགས་པ་མང་པོ་ཡོད་རེད། ད་དེ་ནི་ཅིག་དེ་དང་འབྲེལ་བའི་ཞུ་བསྡད་ན་དུས་ཚོད་མང་པོ་འགོར་འགྲོ་ས་རེད། དེ་ནི་དེ་ཙམ་ཅིག་བྱས། ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་དེ་རེད། དཔེར་ན་ད་ལྟ་མཁན་རིན་པོ་ཆེས་གསུངས་པ་ནང་བཞིན་དུ་སློབ་དཔོན་ཨཱརྱ་དེ་བ་གི་དབུ་མ་400་པ་ནང་ལ། འཚོ་བའི་ཐབས་སོ་ཅོག་ལ་ཡང་། འཇིག་རྟེན་ན་ནི་རིགས་ཤིག་རྙེད། དེས་ན་སེམས་ཅན་ཐམས་ཅད་ལ། རིགས་ལས་དབྱེ་བ་ཡོད་མ་ཡིན། དེ་འདྲ་གསུངས་འདུག་བ། ད་གང་རེད་ཟེར་ན། རྒྱ་རིགས་ཟེར་བ་ཅིག་དམིགས་བསལ་ཡོད་མ་རེད་ད། འཛམ་བུ་གླིང་གི་རྒྱ་རིགས་རྗེ་རིགས་དམངས་རིགས་དེ་ཚོ་འཚོ་ཐབས་མ་འདྲ་བའི་སྐད་ཆ་གི་ལས་བགོས་ཤིག་རེད། དཔེར་ན་ཌོ་ནལ་ཁྲམ་ཡིན་ན་དང་པོ་ཚོང་པ་ཡིན་དུས་ཁོ་ཚོང་པ་རེད། དེ་ནས་ཁོ་རང་ཡར་སྲིད་འཛིན་ཆགས་དུས་སྲིད་འཛིན་རྒྱལ་པོ་རེད། དེ་མ་གཏོགས་གདོད་མ་ནས་གྲུབ་པའི་དེ་གི་རིགས་ཡོད་མ་རེད་གསུངས་པ་ལྟ་བུ། སངས་རྒྱས་ཤཱཀྱ་ཐུབ་པའི་གསུང་སྟངས་དེ་འདྲ་རེད་འདུག་བ། ད་ལྟ་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། དེ་ང་དེ་གི་དབུ་མ་400་པའི་ཚིག་དེ་ཚོ་དཔེ་དེ་ཧང་སང་སོང་རེད་བ། ད་དེ་ཡང་ཡིན་གྱི་སངས་རྒྱས་ཀྱི་གསུང་རང་གི་དགོངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གི་འགྲེང་མཁན་ཉེ་བར་འཁོར་གྱི་རྐང་པ་ལ་ཤཱཀྱའི་རྒྱལ་པོ་བཟང་ལྡན་གྱིས་དེ་གི་དེ་ཕྱག་འཚལ་དགོས་གསུངས་ནས་བཀའ་གནང་བ་ནང་བཞིན་ཆགས་བསྡད་ཡོད་རེད། དེའི་རིགས་དེ་གཞོན་སྐྱེས་ལ་མར་གསུངས་པའི་སྒོ་ནས། ད་མདོར་ན་དེ་ལྟ་བུའི་ཅིག་སློབ་གསོ་དེ་བརྒྱུད་སྤྲོད་བྱེད་ཡ་དེ་དངོས་གནས་ཀྱི་དེ་གི་ད་བསམ་པ་ཆགས་སྟངས་དེ་དེ་ཡིན་ས་རེད། ད་དེ་རིང་གི་དེ་གི་བརྗོད་གཞི་འདིའི་ཐོག་གི་བགྲོ་གླེང་དེ་ད་མཚམས་འདི་ནས་གཙོ་བོ་ཡོངས་སུ་གྲུབ་པ་ཡིན། ད་ཡིན་ན་ཡང་དེ་གི་མི་སྣ་ངོ་སྤྲོད་དེ་ངའི་མགོ་ན་ཞུས་མ་སོང་། ད་ཡིན་ན་ཡང་འདི་ངའི་ནང་ད་ལྟ་འདི་ལ་མཚམས་སྦྱོར་གི་ཉུང་ཉུང་ཅིག་ཤོད་གི་ཡིན། དེ་ང་རང་གི་བསམ་ཚུལ་དང་མཐོང་ཚུལ་གི་སྒོ་ནས་ཤོད་གི་ཡིན། དེ་གང་རེད་ཟེར་ན། དེ་མཁན་པོ་ཚུལ་རྣམ་རིན་པོ་ཆེ་ལྟ་བུ་ཞིག་ལ་མཚོན་ན། ད་ཅིག་སྤྱིར་བཏང་གི་དེ་གི་བོད་གངས་རི་གི་ལྗོངས་ནས་སློབ་གཉེར་མཐར་ཕྱིན་པ་གནང་། དེ་ནས་རྒྱ་གར་ནས་ཡང་དེ་གི་ད་ཕྱིས་ཀྱི་དེ་གི་དཔལ་སྤུངས་གི་གདན་ས་ཤེས་རབ་གླིང་ནས་དེ་ནས་མཁན་ཆེན་ཁྲི་པ་གནང་ནས། དེ་ནས་ད་ཅིག་བཤད་གྲྭ་གི་དབུ་འཛིན་ལ་སོགས་པ་ལོ་མང་བོ་གནང་། ད་ལྟ་ཡིན་ནའང་ད་ཅིག་འཛམ་བུ་གླིང་གི་ས་ཁུལ་མང་བོ་ཞིག་ལ་ཆོས་ཚོགས་དང་དེ་འདྲའི་གི་ཕྱོགས་མང་བོ་ཞིག་ནས་བོད་གཞིས་བྱེས་ཚང་མ་ལ་དེ་འདྲའི་ཅིག་སློབ་གསོ་དང་འབྲེལ་བའི་ཕྱག་ལས་ཧ་ཅང་རྒྱ་ཆེན་པོ་དེ་འདྲའི་གནང་གི་ཡོད་པ་ཞིག་རེད། དེ་བཞིན་དུ་ནི་ལྷ་རམས་པ་ཧ་ཤང་རིན་པོ་ཆེ་ལྟ་བུ་ལ་མཚོན་ན། ད་ཅིག་གདན་ས་ཆེན་པོ་གསུམ་གི་ནང་ནས་དེ་ནས་ད་ཅིག་རྩེ་ཕུད་ཀྱི་དགེ་བཤེས་ལྷ་རམས་པ། མདོ་སྔགས་གཉིས་ཀྱི་དེ་གི་ད་ཅིག་ལྷ་རམས་པ་རྩེ་ཕུད་ཐོན་ཟིན་པ་དང་ནི། ཁོང་ཡིན་གྱི་ཡང་དེ་གི་སེ་ར་སྨད། དེ་ནས་ད་ཁོང་དེ་གི་ད་ལྟ་ཡིན་ན་ནི་ཐེ་ཝན་ན་བཞུགས་པ་དང་། ཐེ་ཝན་གི་ཡང་ཅིག་རི་བོ་དགེ་ལུགས་པའི་ད་ཅིག་སྨོན་ལམ་ཆེན་མོ་ལ་སོགས་པ་དེ་གི་ཡོངས་ཁྱབ་ཀྱི་དེ་གི་ཕྱག་ལས་གལ་ཆེན་པོ་མང་པོ་ཞིག་གི་ནང་ལ་གཙོ་བོ་ཕྱག་ལས་གནང་མཁན་རེད། དེ་བཞིན་དུ་ནི་ད་ཅིག་མཁན་པོ་འཇིགས་མེད་རྣམ་རྒྱལ་རིན་པོ་ཆེ་མཚོན་ན་ཡང་ད་ལྟ་ད་ཅིག་སྔ་འགྱུར་རྙིང་མའི་གདན་ས་ཆེན་པོ་དེ་ནས་རྣམ་གྲོལ་གླིང་གི་ད་ཅིག་ནས་མཁན་པོ་ཐོན། དེ་རྗེས་ནས་ཡང་དཔེ་ཁྲིད་ཀྱི་དགེ་རྒན་ཡང་ཡུན་རིང་པོ་གནང་། དེ་རྗེས་ནས་ད་ལྟ་ཡང་ཐེ་ཝན་དང་ད་མ་ལེ་ཤི་ཡ། སིང་ག་པོར་ལ་སོགས་པ་མང་པོ་ལ་ཆོས་ཚོགས་བཙུགས་ནས་ཆོས་གསུང་གི་ཡོད་རེད་ལ། ཁོང་རྣམ་པས་རྒྱུན་རྟག་པར་ད་ཁོང་རྣམ་པ་ཡིན་ནའང་ཉི་མ་རེ་རེ་ལ་ཆོས་ཁྲིད་མང་པོ་གསུང་གི་ཡོད་མཁན་དེ་འདྲ་རྐྱང་རྐྱང་རེད། ཁྱད་པར་དུ་ད་ལྟའི་ཆ་ལ་ཡིན་ན་ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་ཚོགས་གཙོ་ལས་ཐོག་པ་རེད་ལ། ད་ཚོགས་གཙོ་རིམ་བྱོན་གྱི་ནང་ནས་ཀྱང་ནི་ཅིག་ཕྱག་ལས་ཚགས་ཚུད་ཤོས་གནང་མཁན་ཅིག་ལ་ང་ཚོ་ཚང་མས་ངོས་འཛིན་ཞུས་བསྡད་པ་དེ་འདྲ་རེད། ང་རང་སྒེར་ངོས་ནས་ཡིན་ན་ཁོང་རྣམ་པ་ཆོས་གྲོགས་དང་། ད་ང་ཚོ་ཚོགས་པ་གཅིག་གི་ནང་ན་ཡུན་རིང་པོ་མཉམ་དུ་བྱས་པའི་དེ་འདྲའི་གི་ཆོས་གྲོགས་ཡིན་པའི་ཆ་ནས། ད་ཁོང་རྣམ་པ་ང་རང་གི་སྒེར་གྱི་ངོས་ནས་གུས་བཀུར་བླ་མེད་དུ་ཞུ་གི། ཁོང་རྣམ་པའི་མཁྱེན་ཡོན་དང་ལྷག་བསམ་ཚང་མ་ལ་གུས་བཀུར་བླ་མེད་དུ་ཞུ་ས་ཤ་སྟག་ཡིན། དེ་བཞིན་དུ་ནི་ད་དེང་སང་ཡིན་ན་ནི་ད་གི་ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་དང་། དེ་བཞིན་དུ་ནི་ད་དེ་གི་ཐེ་ཝན་གི་དེ་གི་རྒྱལ་ཡོངས་ཀྱི་ནང་བསྟན་མཐུན་ཚོགས་ཟེར་ན་འདྲ། ནང་བསྟན་གྱི་ཚོགས་པ་ཆེ་ཤོས་ཐེ་ཝན་རྒྱལ་ཡོངས་ཀྲུང་གོ་ནང་བསྟན་མཐུན་ཚོགས་ཟེར་བ་དེ་དང་། དེ་བཞིན་དུ་ནི་ད་ཅིག་ལྷོ་རྒྱུད་ནང་བསྟན་གྱི་དེ་གི་ཚབ་མཚོན་གྱི་ཚོགས་པ་མང་པོ་ཞིག་མཉམ་འབྲེལ་གྱི་ཐོག་ནས་ཡང་མ་འོངས་པར་དེ་གི་སྟོན་པ་བཀའ་དྲིན་ཅན་གྱི་འཁྲུངས་སྐར་དེ་རྒྱལ་སྤྱིའི་རང་བཞིན་གྱི་ཅིག་གཅིག་གྱུར་གྱི་ཕྱོགས་ལ་ཅིག་འབོད་སྐུལ་བྱེད་ཡ་གི་དེ་འདྲའི་གི་ཅིག་མཐུན་ཚོགས་དེ་འདྲ་ཡང་བཙུགས་ནས་དངོས་སུ་ཕྱག་ལས་འགོ་ཚུགས་པ་དང་དུ་མ་ཟད། དེ་ལ་བོད་ཀྱི་ད་ཅིག་དགའ་ལྡན་ཁྲི་པ་ནས། དེ་བཞིན་དུ་ནི་དེ་གི་ད་ས་སྐྱ་གོང་མ་བདག་ཆེན་རིན་པོ་ཆེ་ནས་དབུ་བཟུང་སྟེ་ཚང་མ་གི་དེ་རྒྱབ་གཉེར་དང་ཅིག་བཀའ་སློབ་ལམ་སྟོན་རེ། ཚང་མ་ཧ་ཅང་གི་དེ་གི་ཚད་མཐོན་པོ་གི་གདེང་འཇོག་དང་རྒྱབ་སྐྱོར་ཡོད་པའི་ཐོག་ནས། དེ་ནས་ཕྱག་ལས་གལ་འགངས་ཆེན་པོ་དེ་འདྲ་ཡང་གནང་བའི་དབུ་ཚུགས་པ་དེ་འདྲ་རེད། དེ་ལ་ཡང་ང་རང་གི་ངོས་ནས་ཡང་གསན་པ་པོ་ཚང་མ་དང་གཟིགས་པ་པོ་ཚང་མ་གི་དེ་ཅིག་ལྷག་བསམ་ཕྱར་བ་གྲུ་འདེགས་ཀྱི་སྒོ་ནས་མཉམ་དུ་དེ་གི་རྒྱབ་སྐྱོར་ཡོང་བ་གི་རེ་བ་ཞུ་གི་ཡོད། དེ་ནས་ད་རོང་ཟོམ་བརྙན་འཕྲིན་གི་དེ་གི་གཟིགས་མོ་བ་ཚང་མ་ལ་ཡང་བསྐྱར་དེ་གི་ས་ག་ཟླ་བ་གི་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།